འོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་ཨ་ནི་འཚམས་འདྲི་དང་། ཨ་ནི་ད་དེ་རིང་གི་ཉིན་མོ་ཨ་ནི་ད་རྩ་བའི་བླ་མ་བླ་མ་ཡིད་བཞིན་ནོར་བུའི་ལྷག་དཀར་གྱི་ཉིན་མོ་དེ་ལ་ཚང་མ་ལ་ཡ་ལྷག་དཀར་བཟང་། སེམས་པ་བཟང་། ཨ་ནི་འོ་དེ་ནས་ལུས་པོ་བདེ་ཐང་ཡོང་བ། འོ་དེ་འདྲ་གི་འཚམས་འདྲི་ཡོད། དེ་ནས་ད་ང་ཚོ་སྤྱོད་འཇུག་ཤེས་རབ་ལེའུ་ད་དེ་ནས་མར་ཞུ་ཡོང་དུས་སྒང་ལ་ཡ་ད་ཆོས་ཀྱི་བདག་མེད་གཏན་ལ་འབེབས་པ་དེ་ལ་ཡ། དེ་ནས་ད་དྲན་པ་ཉེར་བཞག་བཞི་གི་ཐོག་ནས་ཆོས་ཀྱི་བདག་མེད་གཏན་ལ་འབེབས་ཚུལ། ད་དེ་ལ་ཡང་ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་ཟེར་ནས་བཞི་གི་ཐོག་ནས་མར་གསུང་གི་འདུག་ད་དེ་ནང་ནས་ང་ཚོ་ལུས་དྲན་པ་ཉེར་བཞག་དེ་འགྲོ་ཚར་བ་རེད། དེ་ནས་ད་ཚོར་བ་དྲན་པ་ཉེར་བཞག་གི་སྐབས་ལ་སླེབས་ཡོད་རེད། ད་ཚོར་བ་དྲན་པ་ཉེར་བཞག་གི་སྐབས་ལ་སླེབས་དུས་ཁ་སང་ཚོར་བ་ཁོ་རང་གི་ངོ་བོ་བྱས་ནས་རང་བཞིན་གྱིས་གྲུབ་པ་ཡིན་པ་དགག་ཨ་ནི་ཚོར་བ་གང་སྐྱེ་ས་གི་རྒྱུ་རྐྱེན་དེ་ཚོ་རང་བཞིན་གྱིས་གྲུབ་པ་དགག་དེ་ལ་བརྟེན་ནས་ད་རྒྱུ་རྐྱེན་དེ་ཚོ་རང་བཞིན་གྱིས་མེད་པ་ཡིན་ན་དེ་ལ་བརྟེན་ནས་ཚོར་བ་དེ་ཡང་རང་བཞིན་གྱིས་མེད་པ་གཏན་ལ་འབེབས་ཐུབ་ཀྱི་ཡོད་རེད་ཟེར་ནས། འོ་ད་དེ་འདྲའི་བར་དུ་ང་ཚོ་ཞུས་ཚར་བ་ཡིན། ད་དེ་རིང་སྐབས་སུ་བབ་པ་532། དེ་ཁ་དེ་དེ་ལ་སླེབས་བསྡད་ཡོད་རེད། ད་ས་བཅད་བྱས་པ་ཡིན་ན་ག་རེ་འདུག་ཟེར་དུས་སྒང་ལ། ཚོར་བའི་ཡུལ་རང་བཞིན་གྱིས་གྲུབ་པ་དགག་པ་ཟེར་ཡ་དེ་རེད་འདུག་བ། ད་དེ་ནི། ད་དོན་དག་ག་རེ་རེད་ཟེར་དུས་སྒང་ལ་ཚོར་བ་རང་བཞིན་གྱིས་གྲུབ་པ་ཅིག་ཡོད་པ་ཡིན་ན། ད་དེ་འདྲའི་ཚོར་བ་རང་བཞིན་གྱིས་གྲུབ་པ་དེ་སུས་མཐོང་གི་རེད་ལབ་ཡ་དེ་དོན་དག་དེ་རེད། དེ་ནི་ག་རེ་ཟེར་ན་ཚོར་བ་དང་མཚུངས་ལྡན་སོང་བའི་སེམས་དེ་གིས་ནི་མཐོང་གི་མ་རེད། ཁོ་གཉིས་ཁོ་རང་བཞིན་གྱིས་གྲུབ་པའི་རྫས་ཐ་དད་ཡིན་པ་ཡིན་ན་ཁོ་འབྲེལ་མེད་ཐ་དད་ཆགས་འགྲོ་གི་རེད། འབྲེལ་མེད་ཐ་དད་ཆགས་སོང་པ་ཡིན་ན་ཁོ་གཉིས་ཕན་ཚུན་འོ་དེ་ནི་རྟོགས་ཐུབ་གི་མ་རེད། ཨ་ནི་འདས་ཟིན་པའི་སེམས་ཀྱིས་ཡང་ཁོ་རྟོགས་གི་མ་རེད། མ་འོངས་པའི་སེམས་ཀྱིས་ཡང་རྟོགས་གི་མ་རེད། འདས་ཟིན་པའི་སེམས་དེ་ད་ལྟ་ཡོད་མ་རེད། མ་འོངས་པའི་སེམས་དེ་ཁོ་སྐྱེ་རྒྱུ་ཡིན་སོང་ཙང་འོ་དེ་ནི་ཁོ་མཐོང་བྱེད་ཀྱི་ཚོར་བ་དེ་ནི་ཁོ་རང་ཁོ་རང་གིས་ཡང་མྱོང་ཐུབ་གི་མ་རེད། ག་རེ་བྱས་རེད་ཟེར་དུས་སྒང་ལ་ཁོ་རང་ཁོ་རང་གིས་མྱོང་མི་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། རང་རིག་ཟེར་ཡ་ཟེར་བཞག་ནས་སེམས་ཙམ་པ་ད་ལུང་གི་རྗེས་འབྲང་གི་སེམས་ཙམ་པ་དང་དེ་ཚོ་གི་རང་རིག་ཟེར་ཡ་ཅིག་བཞག་ནས། ད་དེ་རང་རིག་དེ་གོ་འོང་དུས་སྒང་ལ་དེ་ནི་ཁོ་རང་ཁོ་རང་ཤེས་པ་ཤེས་པ་མྱོང་ཟེར་ཡ་དེ་ཡོང་གི་མ་རེད། འོ་དེ་འདྲ་གི་དཔེ་དང་དེ་ཚོ་བྱས་པ་མང་པོ་ཅིག་སོང་ནས་ཚོར་བ་ཡང་ཁོ་རང་ཁོ་རང་གིས་རྟོགས་ཟེར་ཡ་དེ་ཡོང་གི་མ་རེད། འོ་ད་དེ་འདྲ་རེད། ད་འོག་ཏུ་དེས་ན་ཟེར་ཏེ་རྒྱུ་མཚན་དེའི་ཕྱིར་ན་ཟེར། ད་དེ་གང་ལ་ཡ་དེ་ནི་འོ་དེ་ནི་ཚོར་བ་རང་བཞིན་མེད་པ་གཏན་ལ་འབེབས་པ་དེ་འོ་དེ་ན་ཟེར། དེས་ན་ཚོར་བ་དེ་ཉིད་མིན་ཟེར་ཏེ། ཚོར་བ་དེ་ཁོ་ན་ཉིད་དུ་གྲུབ་པ་ཡོད་མ་རེད་ཟེར་ཏེ། དེ་ཁོ་ན་ཉིད་དུ་གྲུབ་པ་ཟེར་ཏེ། ཚོར་བ་དེ་ཁོ་ན་ཉིད་དུ་གྲུབ་པ། ཚོར་བ་རང་བཞིན་གྱིས་གྲུབ་པ། ཚོར་བ་བདེན་པར་གྲུབ་པ་ཟེར་ཏེ་གཅིག་པ་གཅིག་རྐྱང་རེད། ཡང་རྣམ་པ་ཚོ་དེ་ངེས་པར་དུ་སེམས་ལ་བཞག་ཚོར་བ་དེ་ཁོ་ན་ཉིད་དུ་གྲུབ་པ་ཟེར་ཏེ། ཚོར་བ་རང་བཞིན་གྱིས་གྲུབ་པ། ཚོར་བ་བདེན་པར་གྲུབ་པ་ཟེར་ཏེ་སོགས་གཅིག་པ་ཡིན་སོང་ཙང་། དེས་ན་ཚོར་བ་དེ་ཉིད་མིན། རྒྱུ་མཚན་དེའི་ཕྱིར་ད་གོང་ལ་ཡང་རྒྱུ་མཚན་མང་པོ་བཤད་པ། འོ་རྒྱུ་མཚན་དེ་ཚོ་ལ་བརྟེན་ནས་ཚོར་བ་རང་བཞིན་གྱིས་དེ་ཁོ་ན་ཉིད་དུ་གྲུབ་པའམ་རང་བཞིན་གྱིས་གྲུབ་པ་ཡོད་མ་རེད། དེ་ལྟར་བདག་མེད་ཚོགས་འདི་ལ། འོ་དེ་འདྲ་གི་བདག་མེད་པའི་ཚོགས་ཕུང་པོ་ཡི་ཚོགས་འདི་ལ། དེ་ལྟར་བདག་མེད་ཚོགས་འདི་ལ། དེ་ལྟར་ཨ་ནི་ཚོར་བ་རང་བཞིན་གྱིས་གྲུབ་པ་དང་། ད་ལུས་རང་བཞིན་གྱིས་གྲུབ་པ་དང་། ཚོར་བ་རང་བཞིན་གྱིས་གྲུབ་པ་ལ་སོགས་པ་དེ་ནི་མེད་པ། འོ་དེ་ལྟར་ཨ་ནི་བདག་མེད་པའི་ཨ་ནི་དེ་ནི་ག་རེ་ཟ་ཕུང་པོ་ཡི་ཚོགས་འདི་ལ། འདི་ཡིས་ཅི་སྟེ་གནོད་པར་བྱ་ཟེར་ཏེ། བྱས་ཙང་བདག་མེད་པའི་ཕུང་པོ་ཡི་ཚོགས་འདི་ལ། ཚོར་བ་རང་བཞིན་གྱིས་གྲུབ་པ། ཚོར་བ་སྡུག་བསྔལ་རང་བཞིན་གྱིས་གྲུབ་པ་དེ་འདྲ་ཅིག་གིས་ག་འདྲ་བྱས་ནས་གནོད་ཐུབ་ཀྱི་རེད། ཚོར་བ་རང་བཞིན་གྱིས་གྲུབ་པ། ཚོར་བ་བདེ་བ་རང་བཞིན་གྱིས་གྲུབ་པ་ཅིག་གིས་ག་འདྲ་བྱས་ནས་ཕན་ཐོགས་ཀྱི་རེད། དེ་ཕན་ཐོགས་ས། ཕན་ཐོགས་བྱ་དང་ཐོགས་བྱེད་ཁོ་རང་ཡོད་མ་རེད་ཟེར་གྱི་རེད་དེ། ཕུང་པོའི་ཚོགས་པ་རང་བཞིན་གྱིས་གྲུབ་པ་ཡང་ཡོད་མ་རེད། དེ་ལ་གནོད་པའི་ཚོར་བ་སྡུག་བསྔལ་རང་བཞིན་གྱིས་གྲུབ་པ་ཡོད་མ་རེད། དེ་ལ་ཕན་ཐོགས་པའི་བདེ་བ་རང་བཞིན་གྱིས་གྲུབ་པ་ཡང་མེད་སོང་ཙང་། བྱས་ཙང་བདེ་སྡུག་གང་ཡང་རང་བཞིན་གྱིས་གྲུབ་པ་ཡོད་མ་རེད། བདེ་སྡུག་དེ་ཚོ་གི་ཕན་ཐོགས་ས་དང་གནོད་པ་སྐྱེལ་ས་གི་དེ་ནི་ཕུང་པོ་ཡི་ཚོགས་རང་བཞིན་གྱིས་གྲུབ་པ་ཡང་མེད་སོང་ཙང་། འདི་ཡིས་ཅི་སྟེ་གནོད་པར་བྱ། ག་འདྲ་བྱས་ནས་གནོད་ཐུབ་ཀྱི་རེད་དེ། གནོད་ས་ཁོ་རང་ཕུང་པོ་ཁོ་རང་མེད་བ། ཕུང་པོ་ཡི་ཚོགས་རང་བཞིན་གྱིས་གྲུབ་པ་མེད་ཡིན་སོང་ཙང་། དེ་ལ་ཡང་དེ་ནི་ཚོར་བ་སྡུག་བསྔལ་གྱིས་གནོད་ཀྱི་མ་རེད་ཟེར་དོན་དག་དེ་འདྲ་ཅིག་དེས་ན་ཚོར་བ་དེ་ཁོ་ན་ཉིད་དུ་གྲུབ་པ་མིན་པ་དེ་ལྟར་རང་བཞིན་གྱིས་གྲུབ་པའི་བདག་མེད་པའི་ཕུང་པོ་ཡི་ཚོགས་འདི་ལ། ཚོར་བ་བདེ་བས་ཕན་པ་དང་སྡུག་བསྔལ་འདི་ཡིས་ཅི་སྟེ་གནོད་པར་བྱ། གནོད་པར་བྱ་བ། སྡུག་བསྔལ་རང་བཞིན་གྱིས་གྲུབ་པ་ཡང་མེད་པས། ཚོར་བ་རང་བཞིན་གྱིས་གྲུབ་པ་ཡང་མེད་པས། ཨ་ནི་མེད་པས་ཚོར་བ་དྲན་པ་ཉེར་བཞག་བསྒོམ་པ་ལ་འབད་པར་བྱའོ། དེ་རེད་ད། ད་འདིའི་སྐབས་སུ་ག་རེ་ཟེར་ན་ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་ཟེར་དུས་སྒང་ལ་ཡང་། ལུས་རང་བཞིན་མེད་པ་དང་ཚོར་བ་རང་བཞིན་མེད་པ་ལ་དྲན་པས་ལེགས་པར་བཟུང་བའི་ཐོག་ནས་དྲན་པ་མ་བརྗེད་པར་དེ་གི་ཚོར་བ་དྲན་པ་ཉེར་བཞག་དང་ལུས་དྲན་པ་ག་རེ་ཟེར། ལུས་རང་བཞིན་མེད་པ་དང་ཚོར་བ་རང་བཞིན་མེད་པ་གཉིས་པོ་དེ་ལ་དྲན་པས་ཡང་དག་པར་བཟུང་བའི་ཐོག་ནས་དེ་ལ་ཡང་སེམས་ཡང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 ་འདྲིས་པར་བྱེད་པ་དང་། དེ་ལ་ཡང་ཨ་ནི་ཅིག་རྒྱུ་མཚན་མང་པོ་བསམ་བློ་བཏང་བའི་སྒོ་ནས་འོ་དེ་ནི་བསྐྱེད་སྒོམ་བྱ་བ་ལ་སོགས་པ་འོ་ད་དེ་ཚོ་ལ་ཡང་ལུས་དྲན་པ་ཉེར་བཞག་སྒོམ། ཚོར་བ་དྲན་པ་ཉེར་བཞག་སྒོམ་ཟེར་དོན་དག་དེ་རེད། འོ་ཡ། ཁ་སང་ནི་ངས་ཞུས་ཡིན་པ། དྲན་པ་ཉེར་བཞག་ཟེར་དུས་སྒང་ལ་ག་རེ་གསུང་གི་ཡོད་རེད་ཟེར་དུས། རང་སྤྱིའི་མཚན་ཉིད་ཟེར་དུས་རང་གི་མཚན་ཉིད་དང་སྤྱིའི་མཚན་ཉིད་གཉིས་ཀྱི་སྒོམ་ཚུལ་ཡོད་རེད། འོ་དྲན་པ་ཉེར་བཞག་བཞི་སྒོམ་འོང་དུས། རང་གི་སྤྱིའི་མཚན་ཉིད་ཀྱི་སྒོམ་ཚུལ་ཟེར་དུས་ད་ལྟ་འདིའི་སྐབས་སུ་ཡང་བདག་མེད་པ་ཟེར་དུས་ཆོས་ཐམས་ཅད་ལ་ཁྱབ་པའི་ཆོས་ཅིག་རེད་འདོད་རོ། ཁོ་དམིགས་བསལ་གྱི་ཨ་ནི་ཕུང་པོ་གི་ཆོས་ཅིག་ཡང་མ་རེད། ཕུང་པོ་ལ་ཁྱབ་པའི་ཆོས་ཅིག་ཡང་མ་རེད། ད་ག་ནང་བཞིན་གྱི་ལུས་ལ་ཁྱབ་པའི་ཆོས་ཅིག་ཡང་མ་རེད། ཚོར་བ་ལ་ཁྱབ་པའི་ཆོས་ཅིག་ཡང་མ་རེད། ལུས་ཚོར་སེམས་བྱུང་བཞི་ཀ་ལ་བདག་མེད་པ་དེ་གིས་ཁྱབ་ཀྱི་ཡོད་སོང་ཙང་བྱས་ཙང་དེ་དག་བདག་མེད་པའམ་རང་བཞིན་མེད་པ་སྒོམ་པ་དེ་སྤྱིའི་མཚན་ཉིད་ཀྱི་ཚུལ་གྱིས་ཨ་ནི་ག་རེ་ཟེར་དྲན་པ་ཉེར་བཞག་སྒོམ་ཚུལ་དེ་རེད། ད་བྱེ་བྲག་ག་རེ་ཟེར་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་དུས་སྒང་ལ། ལུས་མི་གཙང་བ་བསྒོམ་པ་ལ་སོགས་པ་དང་། ཨ་ནི་ཚོར་བ་སྡུག་བསྔལ་བ་བསྒོམ་པ་ལ་སོགས་པ་དང་། འོ་ད་དེ་འདྲ་བྱས་ནས་བསྒོམ་འོང་དུས་སྒང་ལ་ཡང་ད་ག་རེ་རེད་ཟེར་དུས་སྒང་ལ། རང་གི་མཚན་ཉིད་ཀྱིས་བསྒོམ་པ་ཟེར། འོ། རང་གི་མཚན་ཉིད་ཀྱིས་བསྒོམ་པ་ཟེར། དེ་ག་རེ་རེད་ཟེར་དུས་སྒང་ལ་བྱེ་བྲག་པ་ཅིག་ལ་མ་གཏོགས་ཁྱབ་ཐུབ་ཡོད་མ་རེད། དཔེར་ན་ཡང་ན་འདུས་བྱས་ཐམས་ཅད་ད་གི་ཆོས་ཐམས་ཅད་བདག་མེད་པ་བསྒོམ་འོང་དུས་སྒང་ལ་དེ་སྤྱིའི་ཚུལ་གྱིས་བསྒོམ་པ། འདུས་བྱས་ཐམས་ཅད་མི་རྟག་པ་བསྒོམ་ཟེར་འོང་དུས་སྒང་ལ་རང་གི་མཚན་ཉིད་ཀྱིས་བསྒོམ་པ་ཟེར། ཁོ་གཉིས་ལྟོས་ས་ལྟོས་འཇོག་གི་ཐོག་ནས་བདག་མེད་པ་ཟེར་དུས་ཆོས་ཐམས་ཅད་ལ་ཁྱབ་ཀྱི་ཡོད་སོང་ཙང་སྤྱིའི་མཚན་ཉིད་ཀྱིས་བསྒོམ་ཟེར། མི་རྟག་པ་ཟེར་དུས་འདུས་བྱས་གང་ཡིན་པ་དེ་མ་གཏོགས་ཁྱབ་ཀྱི་མེད་སོང་རང་གི་མཚན་ཉིད་ཀྱིས་བསྒོམ་ཟེར། ཡང་མི་རྟག་པའི་ནང་ཚུལ་ལ་ཡང་སྡུག་བསྔལ་བ་ཟེར་དེ་གང་ཟག་གི་རྒྱུད་ཀྱིས་བསྡུས་པའི་འདུས་བྱས་གཅིག་ལ་མ་གཏོགས། གཞན་ཕྱི་རོལ་གྱི་ཀ་བ་དང་བུམ་པ་ལ་སོགས་པ་ཨ་ནི་ཁོ་སྡུག་བསྔལ་བ་བསྒོམ་ཟེར་དུས་སྒང་ལ་ད། སྡུག་བསྔལ་བདེན་པའི་ངོ་བོ་སྒོམ་ཡ་ཡོད་རེད། ད་ཡིན་ན་ང་ཚོ་ད་ལྟ་འདི་སྡུག་བསྔལ་འོ་དེ་འདྲའི་ཚོར་བ་སྡུག་བསྔལ་དེ་འདྲའི་དེ་སྒོམ་ཡ་མེད་སོང་ཙང་བྱས་ཙང་གང་ཟག་ཅིག་གི་རྒྱུད་ཀྱིས་བསྡུས་པ་ལ་སྒོམ་གི་ཡོད་སོང་། རང་གི་མཚན་ཉིད་སྤྱིའི་མཚན་ཉིད་ཟེར་ཡ་དེ་འདྲའི་བསམ་བློ་བཏང་ན་འགྲིག་གི་ཡོད་རེད། འོ་ད་དེ་འདྲ་བྱས་ནས་འདིའི་སྐབས་ལ་ཡང་དོན་དག་ལུས་བདག་མེད་པ་དང་ཚོར་བ་བདག་མེད་པ་སྒོམ་འོང་དུས་སྒང་ལ་ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ། ལུས་དྲན་པ་ཉེར་བཞག་ཟེར་དགོས་ཡ་ག་རེ་རེད། ལུས་ཁྱད་གཞི་བཟུང་ནས་དེའི་གི་སྟེང་གི་བདག་མེད་པ་ལ་དྲན་པས་ཡང་དག་པར་བཟུང་བའི་ཐོག་ནས་སྒོམ་པ་དེ་ལ། ཚོར་བ་ཁྱད་གཞི་བཟུང་ནས་དེའི་གི་སྒང་གི་ཚོར་བ་བདག་མེད་པ་དེ་དྲན་པས་ལེགས་པར་བཟུང་བའི་ཐོག་ནས་སྒོམ་པར་བྱེད་པ་དེ་ལ་ཡང་ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་ཟེར། འོ་དོན་དག་ཁྱད་གཞི་གི་ཐོག་ནས་འོ་མིང་དེ་འདྲ་ཞིག་བཏགས་ཡོང་གི་རེད། འོ་ད་དེ་རེད། ཡ་ད་དེ་ཡན་ཆོད་དུ་ང་ཚོ་ཚོར་བ་དྲན་པ་ཉེར་བཞག་དེ་ཡང་འགྲོ་རེད། འདི་ཡན་ཆོད་དུ། ད་འདི་ཡན་ཆོད་དུ་གི་དྲན་པ་ཉེར་བཞག་བཞི་གི་ནང་ནས་ལུས་དྲན་པ་ཉེར་བཞག་དང་ཚོར་བ་དྲན་པ་ཉེར་བཞག་གཉིས་དུ་འགྲོ་ནས། ད་གསུམ་པ་དེ་སེམས་དྲན་པ་ཉེར་བཞག་དེ་ཡོང་གི་རེད། ད་གསུམ་པ་སེམས་དྲན་པ་ཉེར་བཞག་བསྒོམ་པ་ལ་གཉིས་འདུག་ཡིད་ཀྱི་ཤེས་པ་རང་བཞིན་གྱིས་མེད་པར་བསྟན་པ། རྣམ་ཤེས་ལྔ་རང་བཞིན་གྱིས་མེད་པར་བསྟན་པ། སྤྱིར་བཏང་གི་ཆ་ནས་ང་ཞིག་ཚོ་རྣམ་ཤེས་ཚོགས་དྲུག་ད་ལྟ་ཐལ་འགྱུར་བའི་ལུགས་གཞི་བཞག་བྱས་པ་ཡིན་ན་རྣམ་ཤེས་ཚོགས་དྲུག་འདོད་པའི་ལུགས་དེ་རེད་མ་གཏོགས་རྣམ་ཤེས་ཚོགས་བརྒྱད་འདོད་ཀྱི་ཡོད་མ་རེད། འོ་དེ་འདི་སྒང་ལ་ད་གཙོ་བོ་དེ་ཡིད་ཀྱི་རྣམ་ཤེས་རང་བཞིན་མེད་པར་གཏན་ལ་འབེབས་པ་དང་། རྣམ་ཤེས་ལྔ་ཟེར་གང་མིག་ཤེས། རྣ་ཤེས། སྣ་ཤེས། ལྕེ་ཤེས། ལུས་ཤེས། འོ་དེ་ནི་སྒོ་ལྔའི་དབང་ཤེས་ལྔ་པོ་དེ་ཡང་རང་བཞིན་མེད་པར་གཏན་ལ་འབེབས་པའོ། འོ་དེ་རེད། ད་དང་པོ་དེ་ག་རེ་རེད་ཟེར་ཏེ། ཡིད་ཀྱི་ཤེས་པ་རང་བཞིན་གྱིས་མེད་པར་བསྟན་པ་ཟེར། འོ་དེ་རེད། ད་ཡིད་ཀྱི་རང་བཞིན་མེད་པ། དེ་ནི་ཤེས་པ་རང་བཞིན་མེད་པར་བསྟན་པ་ཟེར། ད་ཡིད་ཀྱི་ཤེས་པ་དང་གཙོ་བོ་དེ་ནི་ཡིད་ཀྱི་ཤེས་པ་རང་བཞིན་མེད་པ་དེ། ད་ང་ཚོ་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་ན་འགྲིག་གི་འདུག་ཨ་ནི་སངས་རྒྱས་ཀྱི་རིགས། སེམས་ཅན་ལ་སངས་རྒྱས་ཀྱི་རིགས་ཀྱིས་ཁྱབ་ཀྱི་རེད་ཞེས་པའི་རིགས། སངས་རྒྱས་ཀྱི་རིགས་བསམ་བློ་གཅིག་ག་རེ་བཏང་གི་ཡོད་རེད། སེམས་ཀྱི་ཆོས་ཉིད་ཡིད་ཀྱི་ཤེས་པ་གི། ཡིད་ཀྱི་ཤེས་པ་རང་བཞིན་མེད་པའམ། ཨ་ནི་ཡིད་ཀྱི་ཤེས་པ་གི་གནས་ལུགས་ཟེར་ན་འགྲིག་གི་འདུག་སེམས་རང་བཞིན་མེད་པ་དེ་ལ་ཡང་བསམ་བློ་གཅིག་བཏང་གི་ཡོད་རེད། སེམས་ཅན་ཐམས་ཅད་སངས་རྒྱས་རང་གི་ངོ་བོ་རེད། སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཀྱིས་ཁྱབ་ཀྱི་རེད། འོ་དེ་འདྲའི་གི་རིགས་དེ་བསམ་བློ་ག་རེ་བཏང་གི། ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་ན། དེ་ནི་འོ་དེ་ག་རེ་བསམ་བློ་གཅིག་བཏང་གི་ཡོད་རེད། སེམས་ཀྱི་ཆོས་ཉིད་དེ་ལ་སེམས་རང་བཞིན་མེད་པའམ། སེམས་ཀྱི་ཆོས་ཉིད་དེ་ལ་ཡང་སངས་རྒྱས་ཀྱི་རིགས་ཟེར་ནས་དེ་འདྲ་ཞིག་ཡོད་རེད། ག་རེ་བྱས་རེད་ཟེར་དུས་ད་ལྟའི་གནས་སྐབས་ལ་དཔེར་ན་ངེད་ཅག་གི་སེམས་ཀྱི་ཆོས་ཉིད་དེ་དྲི་མ་མ་སྤངས་པའི་སེམས་ཀྱི་ཆོས་ཉིད་ཅིག་ཆགས་བསྡད་ཡོད་རེད། ཁོ་གནས་གྱུར་སོང་པ་ཡིན་ན་རང་བཞིན་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུའི་ངོ་བོ་ཆགས་འགྲོ་གི་རེད། ང་ཚོ་ངོ་བོ་ཉིད་སྐུ་དེ་ལ་རང་བཞིན་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ། ལོག་པར་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ་ཟེར། འོ་དེ་ནས་གཉིས་ཕྱེ་དགོས་རེད་བ། སྟོང་གཞི་ཆོས་ཅན་གྱི་སེམས་དེ་རྣམ་མཁྱེན་གྱི་ངོ་བོ་ཆགས་འགྲོ་འོང་དུས་སྒང་ལ་དེ་གི་ཆོས་ཉིད་དེ་ཨ་ནི་ངོ་བོ་ཉིད་སྐུ་ཆགས་འགྲོ་གི་ཡོད་རེད། ད་ལྟའི་གནས་སྐབས་ལ་ངོ་བོ་ཉིད་སྐུ་འགྱུར་རུང་རེད་བསྡད་ཡོད་རེད་མ་གཏོགས་ངོ་བོ་ཉིད་སྐུ་ཆགས་ཡོད་མ་རེད། དེ་གི་སྟོང་གཞི་ཆོས་ཅན་གྱི་སེམས་དེ་ཡང་ག་རེ་ཟེར་ད་རྣམ་མཁྱེན་གྱི་ངོ་བོ་འགྲོ་རུང་ཅིག་ཆགས་བསྡད་ཡོད་རེད་མ་གཏོགས་ད་ལྟ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཆགས་ཀྱི་ཡོད་མ་རེད། འོ་ད་དེ་ཡང་ཧ་གོ་དགོས་རེད། ད་ལྟ་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ཁྱེད་རང་ཚོ་གི་འཛིན་གྲྭ་གི་ཚོགས་པ་ནང་ལ་སྐད་ཆ་བཤད་ནས། ད་ལྟ་སློབ་ཕྲུག་ཅིག་གི་སྐད་ཆ་གི་ཐོག་ནས་དྲི་བ་ཅིག་བཏང་འདུག་ད་དེ་ད་ལྟ་དེ་དྲ་རྒྱ་ཐོག་ལ་བཞག་ག་ཉན་གི་མི་འདུག་ཁྱེད་རང་ཚོ་འོ་དེ་འདི་གི་འཛིན་གྲྭ་ནང་ལ་བཤད་ན་ཡང་འགྲིག་གི་ཡོད་ཟེར་ནས་ཁོ་རང་གི་སྐད་ཆ་གི་ཐོག་ནས་ང་ལ་དྲི་བ་ཅིག་དྲིས་འདུག་འོ་དེ་དང་འབྲེལ་ནས་ངས་ཅིག་ཞུ་གི་ཡིན། ཁོ་གི་དྲི་བ་དེ་ག་རེ་རེད་འདུག་ཟེར་དུས་སྒང་ལ་མི་གཞན་དག་ཅིག་གིས་ཁོ་ལ་དྲི་བ་དྲིས་སོང་ཟེར། ང་རང་ཚོ་གི་སེམས་དེ་རང་སེམས་སངས་རྒྱས་ཡིན་པ་ངོས་ཟིན་སོང་ན་ད་ག་རང་དེ། དེ་ནི་སངས་རྒྱས་ཟེར་ཡ་དེ་ད་ག་རང་སོ་སོ་སངས་རྒྱས་ཆགས་འགྲོ་གི་རེད། འོ་དེ། དེ་འདྲ་ཅིག་དེ་རེད་པས། སོ་སོ་གི་སེམས་སོ་སོ་སངས་རྒྱས་ཡིན་པ་ངོས་ཟིན་སོང་ན་སོ་སོ་གི་སེམས་དེ་དེ་ནི་སངས་རྒྱས་ཡིན་པ་ཧ་གོ་སོང་ན་ཤེས་སོང་ན་ད་ག་རང་སངས་རྒྱས་ཆགས་སོང་བ་རེད། འོ་དེ་འདྲ་ཅིག་ང་དྲི་བ་དེ་རེད་པས་དེ་འདྲ། ད་ཁོ་རང་གི་ལན་ག་རེ་བརྒྱབ་འདུག་ཟེར་དུས་སྒང་ལ་ཁོ་རང་ཕལ་ཆེར་དེ་ཡིན་ས་རེད་བསམ་གི་འདུག་ཁོ་རང་གི་ལན་དེ་འདྲ་དེ་ག་རེ་རེད་དེ་འདྲ་མ་རེད། ཁོ་སློབ་སྦྱོང་བྱས་ནས་རིམ་པས་རིམ་པས་བྱས་ནས་ཡར་འགྲོ་དགོས་རེད་འགྲོ་དགོས་རེད་མ་གཏོགས་ཁོ་ཅིག་སོ་སོ་གི་སེམས་དེ་སངས་རྒྱས་ཡིན་པ་འདྲ་བོ་དེ་འདྲ་ཕལ་ཆེར་ཁོ་དེ་འདྲ་ལབ་ཡོད་མདོག་ཁ་པོ་ཡིན་ས་རེད་བསམ་གི་འདུག་ཁོ་དང་པོ་ནས་ང་ཚོ་གི་སེམས་དེ་སངས་རྒྱས་ཡིན་པ་འདྲ་བོ་ཅིག་མ་རེད། ང་ཚོ་ངོ་ཤེས་མི་ཤེས་མ་གཏོགས་ཁོ་སངས་རྒྱས་ཡིན་པ་འདྲ་བོ་དེ་འདྲ་མ་རེད། ཁོ་སློབ་སྦྱོང་བྱས་ནས་རིམ་པས་རིམ་པས་བྱས་ནས་ཁོ་ལམ་ཉམས་ལེན་བྱས་ནས་འགྲོ་དགོས་རེད་ཟེར་དུས་སྒང་དེ་རྒྱུའི་ཐེག་པ་གི་སྐད་ཆ་ཅིག་རེད། འབྲས་བུ་གསང་སྔགས་རྡོ་རྗེ་ཐེག་པའི་གི་དེ་ནི་ལུགས་ལ་དེ་འདྲ་མ་རེད། ཁོ་དེ་འདྲ་གི་ཁྱད་པར་ཅིག་གསུངས་བཞག་རྒྱུའི་ཐེག་པ་དེ་ད་ག་རང་རེད། ནམ་རྒྱུན་ང་ཚོ་རྒྱུའི་ཐེག་པ་དང་འབྲས་བུའི་ཐེག་པ་གཉིས། འབྲས་བུ་རྡོ་རྗེའི་ཐེག་པ། རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཟེར་དུས་སྒང་ལ་མདོ་སྔགས་གཉིས་ཀྱི་མདོ་དང་མདོ་ཕྱོགས་ལ་ཡ་རྒྱུའི་ཐེག་པ། སྔགས་ཕྱོགས་ལ་ཡ་དེ་ནི་འབྲས་བུ་གསང་སྔགས་རྡོ་རྗེའི་ཐེག་པ་ཟེར་དེ་ག་རང་ཟེར་གི་ཡོད་རེད། ཞུ་གི་ཡོད་རེད། འོ་ད་དེ་ཡང་དེ་ནི་ཀོ་རི་ཡ་དང་ད་ལྟ་ག་རེ་ཟེར་ཉི་ཧོང་ལ་སོགས་པ་དང་ད་དེ་འདྲ་གི་ཅིག་ནང་པ་མང་པོ་ཅིག་གི་དེ་འདྲ་གི་འོ་འདོད་ཚུལ་དེ་ཡོང་གི་ཡོད་རེད། འོ་དེ་ནི་ད་དེ་འགྲེལ་བཤད་དེ་འདྲ་རྒྱབ་ཡ་ད་ང་རང་ཡང་དེ་ནི་གོ་མྱོང་། ང་ཚོ་དེ་ནི་དེ་འདྲ་ཙམ་མ་ཡིན་པར་ང་ཚོ་ཨ་ནི་བོད་ཀྱི་དེ་ནི་ཆོས་བརྒྱུད་ཚོ་གི་ནང་ལོགས་ལ་ཡང་དེ་འདྲ་གི་དེ་ནི་གསུང་དེ་ནི་དེ་འདྲ་ཡོང་གི་ཡོད་ས་རེད། ཡིན་ན་ཡང་དེ་ལས་ཅིག་ཡང་ཁོ་དཔེ་དེ་ག་ད་གིན་ན་ཅིག་ཁོ་ཟེར་བ་ན་རྒྱུའི་ཐེག་པ་རེད། འབྲས་བུའི་ཐེག་པ་རེད་ཟེར་ནས་ཁོ་གཉིས་དཔེ་དེ་ག་མ་མཐུན་པ་འདྲ་བོ་ཅིག་དང་། ཁོ་གཉིས་དཔེ་དེ་ག་ལམ་འགག་དཔེ་ལོགས་ཀ་ཡིན་པ་འདྲ་བོ་ཅིག་དང་། ལུགས་སྲོལ་དཔེ་དེ་ག་ལོགས་ཀ་ཡིན་པ་འདྲ་བོ་ཅིག་བྱས་པ་ཡིན་ན་ད་དཔེ་ཁྱད་མཚར་ཞེ་པོ་ཆགས་འགྲོ་གི་རེད། ང་ཚོ་རྒྱུའི་ཐེག་པ་འབྲས་བུའི་ཐེག་པ་ཟེར་དུས་སྒང་ལ་ག་རེ་ལབ་དགོས་རེད་ཟེར་དུས། རྒྱུ་སྔོན་དུ་སོང་བའི་ཐོག་ནས་འབྲས་བུ་རྡོ་རྗེའི་ཐེག་པ་ལ་འཇུག་དགོས་པའི་ཆ་ནས་རྒྱུའི་ཐེག་པ་དང་འབྲས་བུའི་ཐེག་པ་དེ་ལབ་དགོས་རེད་མ་གཏོགས། ཁོ་རྒྱུ་སྔོན་དུ་མ་སོང་བ་ལ་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཐུན་མོང་ལམ་སྦྱང་སྔོན་དུ་མ་སོང་བ་ལ་འབྲས་བུ་རྡོ་རྗེའི་ཐེག་པ་གི་ལམ་ཉམས་ལེན་བྱེད་ཀྱི་མེད་སོང་ཙང་ཁོ་གཉིས་རྒྱུ་དང་འབྲས་བུ་ཟེར་ནས་དེ་འདྲ་གི་ཡ་བསམ་བློ་བཏང་གི་ཡོད་རེད་མ་གཏོགས། ཁོ་རྒྱུའི་ཐེག་པ་གི་ལུགས་ལ་དེ་འདྲ་དེ་འདྲ་རེད། འབྲས་བུའི་ཐེག་པ་ལ་དེ་འདྲ་མ་རེད་ཟེར་དུས་སྒང་ལ་ད་དཔེ་དེ་ག་འོ་ན་རྒྱུའི་ཐེག་པ་གི་སངས་རྒྱས་ཚུལ་གསུང་ཡ་དེ་དང་འབྲས་བུའི་ཐེག་པ་གི་སངས་རྒྱས་ཚུལ་གསུང་ཡ་དེ་དཔེ་དེ་ག་ལམ་ཀ་ལོགས་ཀ་ལོགས་ཀ་རེད་པས། དེ་ལོགས་ཀ་ལོགས་ཀ་ཡིན་ན་ད་དཔེ་དེ་ག་འདི་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་རེད་ཟེར་དུས་སྒང་ལ་ཡ་ཁོ་རྒྱུ་སྨིན་བྱེད་རྒྱུའི་ཐེག་པ་དང་ད་ཁོ་ག་རེ་ཟེར་དེ་ནི་ཁོ་རྒྱུ་སྨིན་ནས་ད་དཔེ་འབྲས་བུའི་ཐེག་པ་ཟེར་དུས་སྒང་ལ་ཁོ་གཉིས་དེ་འདྲ་གི་ཐབས་དང་ཐབས་བྱུང་དེ་འདྲ་ཅིག་བཞག་དགོས། ཐབས་དང་ཐབས་བྱུང་། དོན་དག་ག་རེ་རེད་ཟེར་དུས་ང་ཚོ་མདོ་ཕྱོགས་ཀྱི་གཞུང་ག་རེ་ཅིག་དཔེ་གསུངས། དཔེར་ན་འདུལ་བ་ནས་བཟུང་སྟེ་ད་དེ་ནས་ཚད་མ་དང་ད་དེ་ཚོ་སོང་ང་ཚོ་ནམ་རྒྱུན་ནས་བཀའ་པོད་ལྔའམ་གཞུང་ཆེན་13ཟེར་ན་ཁྱད་པར་མི་འདུག་བཀའ་པོད་ལྔ་ཟེར་ན་ཁྱད་པར་མི་འདུག་དེ་ནས་སྡེ་སྣོད་གསུམ། དེ་ཚོ་མདོ་ཕྱོགས་ཀྱི་དཔེ་ཅིག་ཡི་གེ་སྣ་གཅིག་ཡན་ཆོད་དུ་དོན་དག་ག་རེ་རེད་ཟེར་དུས་གསང་སྔགས་ལ་འཇུག་པའི་ཐབས་རྐྱང་རྐྱང་གསུངས་བསྡད་ཡོད་རེད། གསང་སྔགས་ཀྱི་ཉམས་ལེན་ཡོང་ཡ་ཡག་སྤུས་དག་པོ་ཅིག་ཡོང་བ་ལ་ཡ། ཁོ་དེ་ལ་ཡ་འཇུག་པའི་ཐབས་སམ་དེ་ལ་འཇུག་པའི་ཡན་ལག་ཅིག་རེད། མ་གཏོགས་ཁོ་གཉིས་ལ་ཡ་ཅིག་སངས་རྒྱས་སར་ཅིག་ལོགས་ཀ་ལོགས་ཀ་ཡོད་པ་འདྲ་བོ་དེ་འདྲའི་རྩ་བ་ཉིད་ནས་མ་རེད། དེ་ཅིག་ཤེས་དགོས་ཀྱི་འདུག་ད་འོ་ན་ཁྱད་པར་ཅིག་ག་རེ་ཡོད་རེད། ཁོ་ག་རེ་ཟ། ཐུན་མོང་ལམ་སྦྱང་སྔོན་དུ་སོང་བའི་ཐོག་ནས་འབྲས་བུ་རྡོ་རྗེ་ཐེག་པ་ལ་འཇུག་ནས་ཉམས་ལེན་བྱས་ནས་དེ་ནས་འགྲོ་བ་ཡིན་ན། ཨ་ནི་ཁོ་ག་རེ་རེད་ཟེར་དུས་སྒང་ལ་ཡ། ཧ་ཅང་གི་དེ་ནི་སངས་རྒྱས་པ་ལ་མྱུར་བ་དང་། ད་དོན་དག་ཟབ་ཁྱད་ཞེ་པོ་ཅིག་ཁོ་རང་ཡོད་པ་དེ། ད་དེ་ང་ཚོ་སྐབས་སུ་བབས་པའི་དེ་ནི་འདི་ནང་ལ་མང་པོ་ཅིག་བཤད་བསྡད་ན་དེ་འདྲའི་རེ་བ་རེད། ད་ཡིན་ན་ཡང་འོ་དེ་འདྲའི་ཅིག་ཁྱད་པར་ཡོང་དགོས་རེད། ཡིན་ན་ཡང་ཐ་དོན་ལ་ཡང་ངེས་པར་དུ་གསང་སྔགས་ལ་མ་འཇུག་པ་ཅིག་ནི་སངས་རྒྱས་ཡ་ཡོད་མ་རེད། ད་དེ་ངེས་པར་དུ་གོ་དགོས། ང་ཚོ་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ལ་བརྟེན་ནས་ཡར་དེ་འདྲ་ཅིག་ནི་རིམ་པས་ཅིག་ནི་ཡར་འགྲོ། ཕར་ཕྱིན་ཐེག་པའི་ལམ་རྐྱང་པ་དང་། ད་ག་ནང་བཞིན་གྱི་ང་ཚོ་རྒྱུད་སྡེ་བཞི་གི་ནང་ནས་ཨ་ནི་རྒྱུད་སྡེ་འོག་མ་དེ་ནི་གསུམ། འོ་དེ་ཚོ་གི་རང་ལམ་ལ་བརྟེན་ནས་ཡར་འགྲོ་བ་ཡིན་ན་ས་བཅུ་པ་བར་དུ་མ་གཏོགས་འགྲོ་ཐུབ་ཀྱི་མ་རེད་ཟེར། ས་བཅུ་པ་བར་དུ་འགྲོ་ཐུབ་ཀྱི་རེད་ཟེར། དེ་ནི་མངོན་པར་རྫོགས་པར་སངས་རྒྱས་པ་ལ་ངེས་པར་དུ་གསང་སྔགས་ཀྱི་སྣོན་པ་བཏབ་ནས་མ་གཏོགས་སངས་རྒྱས་ཐུབ་ཀྱི་མ་རེད་ཟེར་དུས། སྣོན་པ་བཏབ་ནས་ཟེར་དུས་གང་ལ། ད་གི་གར་ཟ་ཕར་ཕྱིན་ཐེག་པའི་ལམ་གྱི་ཉམས་ལེན་དེ་ཚོ་ཚང་མ་དེ་ཕར་གཡུགས་ནས། ཡང་གསང་སྔགས་ཀྱི་ལམ་ལ་ཅིག་ཞུགས་ནས་ཅིག་སངས་རྒྱས་དགོས་ཚུལ་དེ་འདྲ་ཟེར་དགོས་ཡོད་མ་རེད། དེ་ལ་སྣོན་པ་བཏབ་ནས་ཟེར་དུས་གང་ལ་ཡང་། དེ་གི་གྲོགས་བྱས་ནས་དེ་གི་ཚུར་ཁ་སྣོན་བྱས་ནས་སངས་རྒྱས་དགོས་རེད། རོགས་ད་ང་ཚོ་གོ་བདེ་བོ་འདྲ་བོ་བྱས་ན། དེ་གི་རོགས་པ་བྱས་ནས་མ་གཏོགས་སངས་རྒྱས་ཐུབ་ཀྱི་མ་རེད་ཟེར་ཏེ་དོན་དག་འོ་དེ་གི་སྐད་ཆ་དེ་བཤད་དགོས་རེད། ད་འགྲེལ་བཤད་རྒྱབ་སྟངས་དེ་ག་རེ་རེད་ཟེར་དུས་གང་ལ་གོ་དགོས་ཡ་གཅིག་ལ་ག་རེ་རེད་ཟེར། ད་གིན་ངས་གོང་དུ་ཞུས་པ་སེམས་ཀྱི་ཆོས་ཉིད་དེ་སངས་རྒྱས་ཀྱི་རིགས་རེད་ཟེར་དུས་ང་ཚོ་དེ་ལ་འགྲེལ་བཤད་རྒྱབ་སྟངས་ཀྱི་ཐོག་ནས་མ་འདྲ་བ་འདྲ་བོ་ཅིག་འོ་དེ་ནས་ཆགས་ཀྱི་ཡོད་རེད་ཟེར། ག་རེ་རེད་ཟེར་དུས་གང་ལ་ཡང་། ཁོ་དེ་ལ་ཡང་རང་བཞིན་གྱིས་དྲི་མེད་རང་བཞིན་རྣམ་དག་ཟེར་གྱི་འདུག་ད་ལྟ་འདི་འོག་ལ་ཡང་དེ་ནས་མང་པོ་ཡོང་གི་རེད། ང་ཚོ་འདུས་བྱས་འདུས་མ་བྱས་ཀྱི་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་རང་བཞིན་གྱིས་རྣམ་པར་དག་པ་རེད། རང་བཞིན་གྱིས་རྣམ་པར་དག་པ་རེད་ལབ་འོ་དེ་གང་ལ་ག་རེ་ལབ་འོ་རེད་ཟེར་དུས་གང་ལ། རང་བཞིན་གྱི་དྲི་མ་ད་དོན་དག་ང་ཚོ་དྲི་མ་དེ་ལ་ཡང་གཉིས་བཞག་དྲི་མ་དེ་ལ་ཡང་ག་རེ་ཟེར་ན། བདེན་གྲུབ་ཀྱི་དྲི་མ་གཅིག་དང་གློ་བུར་གྱི་དྲི་མ་གཅིག་གཉིས། རང་བཞིན་གྱི་དྲི་མ་དང་གློ་བུར་གྱི་དྲི་མ་གཉིས་བཞག་རང་བཞིན་གྱི་དྲི་མ་ཟེར་དེ་ག་རེ་ཟེར། བདེན་པར་གྲུབ་པའམ་རང་བཞིན་གྱིས་གྲུབ་པ་དེ་རེད། ཆོས་ག་འདྲ་ཅིག་ཡིན་པ་ཡིན་ན་རང་བཞིན་གྲུབ་པའི་ངོ་བོ་ཁྱོན་ནས་གྲུབ་མ་མྱོང་སོང་ཙང་གདོད་མ་ནས་རྣམ་པར་དག་པའམ་ཡེ་ནས་རྣམ་པར་དག་པ། རང་བཞིན་གྱིས་རྣམ་པར་དག་པ། དང་པོ་ཉིད་ནས་རྣམ་པར་དག་པ་ཟེར་དེ་དེ་ཡོང་གོ། སེམས་ཀྱི་ཆོས་ཉིད་སེམས་དེ་ཡང་ཁོ་རང་བཞིན་གྱིས་རྣམ་པར་དག་པ་ཡིན་སོང་ཙང་དེ་ལ་ཁོ་དགོངས་པ་བཞེས་པའི་ཐོག་ནས་ཁོ་རང་བཞིན་གྱིས་རྣམ་པར་དག་པ་རེད་ཟེར་དུས་གང་ལ། ད་ཁོ་ག་རེ་རེད་ཟེར་དུས་གང་ལ་རང་བཞིན་གྱིས་རྣམ་པར་དག་པ་ཡིན་སོང་ཙང་ཁོ་དེ་ལ་ཡ་དེ་ཡེ་ནས་སངས་རྒྱས་ཟེར་ནས་མིང་བཏགས་སར་དེ་འདྲ་ཡོད་རེད། ཡེ་ནས་སངས་རྒྱས་ཟེར། ཡེ་ནས་སངས་རྒྱས། གདོད་མ་ནས་རྣམ་པར་དག་པ། རང་བཞིན་གྱིས་རྣམ་པར་དག་པ། འོ་དེ་ཚོ་གཅིག་པ་བསམ་བློ་བཏང་པ་ཡིན་ན་ཡང་འགྲིག་གི་ཡོད་ཀྱི་རེད་བསམ་གི་འདུག་དེ་རེད། ད་དེ་འདྲའི་གི་དཔེ་གདོད་མ་ནས་རྣམ་པར་དག་པའམ་ཡེ་ནས་སངས་རྒྱས་ཟེར་ན་འགྲིག་འདུག་ཡེ་ནས་སངས་རྒྱས་ཡིན་པ་དེ་ངོས་ཟིན་སོང་པ་ཡིན་ན་དེ་ལ་བརྟེན་ནས་ག་རེ་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་རེད། ཡིན་ན་ཡང་ཁོ་ཡེ་ནས་རྣམ་པར་དག་པ་ད་དེ་ད་ག་རང་ངོས་ཟིན་པ་ཙམ་གྱིས་སྟོང་ཉིད་རྟོགས་པ་ཙམ་གྱིས་སེམས་ཀྱི་ཆོས་ཉིད་རྟོགས་པ་ཙམ་གྱིས། སེམས་རང་བཞིན་གྱིས་རྣམ་པར་དག་པ་རྟོགས་པ་ཙམ་གྱིས་སངས་རྒྱས་ཆགས་འགྲོ་གི་རེད་པས་ཟེར་ན་དེ་རྩ་བ་ཉིད་ཆགས་ཀྱི་མ་རེད། ང་ཚོ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་ཡང་། སྟོང་ཉིད་ལ་དམིགས་པའི་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་རང་རྒྱུད་ལ་སྐྱེས་པ་ཡིན་ན་ཡང་ད་ལྟ་ཡང་ཁོ་སངས་རྒྱས་ཐུབ་ཀྱི་ཡོད་རེད་པས་ཟེར་ན་སངས་རྒྱས་ཐུབ་ཀྱི་ཡོད་མ་རེད་པ། སྒོམ་བྱུང་གི་ཤེས་རབ་ཀྱི་རྒྱུན་ཡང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 ་གོམས། དེ་ནས་སྟོང་ཉིད་མངོན་སུམ་དུ་རྟོགས། སྟོང་ཉིད་མངོན་སུམ་དུ་རྟོགས་པ་ཡིན་ན་ཡང་། དེ་གིས་ཡང་རང་རྒྱུད་ཀྱི་སྒྲིབ་པ་དེ་སྤང་ཐུབ་ཀྱི་རེད་པས། ཐུབ་ཀྱི་ཡོད་མ་རེད་དེ། ད་ག་རེ་དགོས་རེད་ཟེར་དུས་གང་མཐོང་སྤང་སྤང་ཐུབ་ཀྱི་ཡོད་རེད་མ་གཏོགས་ད་ལྟ་སྒོམ་སྤང་དེ་ཚོ་རིམ་པས་བྱས་ནས་སྤང་དགོས་ཀྱི་ཡོད་རེད་དེ། དེ་སྤང་བྱ་གཅིག་པུ་གཅིག་རྐྱང་རེད། གསང་སྔགས་ཀྱི་ལུགས་ལ་གསང་སྔགས་ཀྱི་ཐུན་མོང་མ་ཡིན་པའི་སྤང་བྱ་དེ་ལ་ག་རེ་ཐ་མལ་པའི་སྣང་བ་དང་ཞེན་པ་གཉིས་པོ་དེ་གསང་སྔགས་ཀྱི་ཐུན་མོང་མ་ཡིན་པའི་སྤང་བྱ་རེད། ཐ་མལ་པའི་དེ་ནི་ཞེན་པ་དེ་ག་རེ་ཟེར་ན་མཐོང་སྤང་རེད། སྟོང་ཉིད་མངོན་སུམ་དུ་རྟོགས་འོང་དུས་གང་ལ་དེ་སྤང་ཐུབ་ཡོད་རེད། དེ་ཉོན་སྒྲིབ་རེད། ཡིན་ན་ཐ་མལ་པའི་སྣང་བ་དེ་ཡ་ཡ་ཡ་བྱས་ནས་ས་བཅུ་རིམ་པས་པ་བརྒྱུད་ནས་དེ་ད་དོན་དག་ག་རེ་ཟེར་དུས་གང་། འོ་དེ་འདྲ་བྱས་ནས་ད་ཁོ་དེ་དང་དོ་ཐུབ། ད་དེ་ནི་གསང་སྔགས་ཁོ་རང་གི་ལུགས་ལ་བྱས་པ་ཡིན་ན་ཡང་དེ་མྱུར་བུལ་གྱི་ཁྱད་པར་ཡོད་རེད། ཁོ་ཡུལ་ཅན་གྱི་སྟོང་ཉིད་རྟོགས་པའི་དེ་ནི་བློ་གི་ཆ་ནས་ཟེར་ན་འགྲིག་གི་འདུག་ཁོ་ཡུལ་ཅན་གྱི་ཆ་ནས་ཧ་ཅང་གི་དཔེ་ཨ་ནི་ནུས་པ་ཆེན་པོ་ཡིན་སོང་ཙང་དེ་གི་ཆ་ནས་མ་གཏོགས་བསྒོམ་བྱ་གི་ཡུལ་སྟོང་པ་ཉིད་དང་བྱང་ཆུབ་ཀྱི་སེམས་གཅིག་པ་གཅིག་རྐྱང་ཆགས་འདུག་ད་སྟོང་ཉིད་མངོན་སུམ་དུ་རྟོགས་པ་ཡིན་ན་དེ་འདྲའི་མཐོང་སྤང་གི་ཆ་དེ་སྤང་ཐུབ་ཀྱི་ཡོད་རེད་མ་གཏོགས་སྒོམ་སྤང་གི་ཆ་དེ་སྤང་ཐུབ་ཀྱི་ཡོད་མ་རེད། སྒོམ་སྤང་གི་ཆ་དེ་སྟོང་ཉིད་མངོན་སུམ་དུ་རྟོགས་ཟིན་ཡང་ཡང་ཡང་བསྐྱར་བསྒོམས་ནས། བསྒོམས་ནས་དེ་ནས་སྒོམ་ལམ་དེ་ཚོ་ཐོབ་ནས་སྒོམ་ལམ་ཐོབ་དེ་འདྲ་བྱས་ནས་ཡང་རིམ་པས་བྱས་ནས་དེ་ནས་སྤང་དགོས་ཀྱི་ཡོད་རེད། འོ་བྱས་ཙང་དེ་ཡིན་དུས་གོང་དུ་སེམས་ཀྱི་ཆོས་ཉིད་མངོན་སུམ་དུ་རྟོགས་པའམ་སེམས་གདོད་མ་ནས་རྣམ་པར་དག་པ་རང་བཞིན་གྱིས་རྣམ་པར་དག་པ་རྟོགས་པ་ཙམ་གྱིས་སངས་རྒྱས་ཀྱི་རེད་ལབ་པ་ཡིན་ན། ད་དཔེ་གཞུང་ཆེན་པོ་དང་དེ་ཚོ་ཚང་མ་གི་དེ་འདྲ་བྱས་ནས་ཡར་རིམ་པ་བྱས་ནས་ཡར་དེ་འདྲ་འགྲོ་དགོས་ཡ་དང་དེ་ཚོ་ཚང་མ། དཔེར་ན་ང་ཚོ་ཨ་ནི་གསང་སྔགས་ཀྱི་དེ་འདྲ་ཡར་དེ་འདྲ་སོང་དུས་ཡོང་དུས་གང་ལ་ཡ་དེ་ནི་རྫོགས་རིམ་རིམ་པ་དྲུག་ཟེར་དུས་གང་ལ་དེ་འདྲ་ཡར་སོང་དགོས་རེད་པ། རྫོགས་རིམ་རིམ་པ་དྲུག་དེ་རིམ་པས་བྱས་ནས་ཡར་དེ་འདྲ་འགྲོ་འདུག་དཔེར་ན་ང་ཚོ་དཔེར་ན། སྒྱུ་ལུས་འགྲོ་བ་ཡིན་པ་ཡིན་ན་སྒྱུ་ལུས་དེ་ལ་མ་དག་པའི་སྒྱུ་ལུས་ཐོབ། དེ་ནས་ཡང་དག་པའི་སྒྱུ་ལུས་ཐོབ། ད་དེ་འདྲ་གི་བདེན་གཉིས་ཟུང་འཇུག་ད་དེ་ནས་འོ་དེ་ནས་བདེ་སྟོང་ཟུང་འཇུག་ད་དེ་འདྲ་བྱས་ནས་ཡར་ཡར་རིམ་པས་རིམ་པས་བྱས་ནས་འགྲོ་དགོས་ཀྱི་འདུག་མ་གཏོགས་གསང་སྔགས་ཀྱི་ནང་ལ་ཡིན་ན་ཡང་འོ་དེ་འདྲ་གི་རིམ་པས་བྱས་ནས་ཡར་སྒོམ་དགོས་ཡ་ད་དེ་ནས་རིམ་པ་བྱས་ནས་གསུང་གི་འདུག་ཨ་ཡ། འོ། ཡིན་དུས་གང་ལ་ཡང་ད་དོན་དག་ག་རེ་རེད་ཟེར་དུས་གང་ལ། ཡེ་ནས་སངས་རྒྱས་ཟེར། ཡེ་སངས་རྒྱས་ཟེར། ཡེ་ནས། ཡེ་ནས་སངས་རྒྱས་ཟེར་ཏེ་འོ་དེ་འདྲ་ཅིག་ལ་དགོངས་པ་ཞིག་ཡོད་པ་ཡིན་ན་ནི། ཁོ། ང་ཚོ་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཀྱིས་ཁྱབ་ཀྱི་རེད། སེམས་བདེན་པར་མེད་པ་རེད། འོ་དེ་ནི་སེམས་བདེན་སྟོང་དེ་ལ་སངས་རྒྱས་ཀྱི་རིགས། འོ་དེ་ནི་བཞག་ནས་དེ་ཡེ་ནས་སངས་རྒྱས་ཟེར་ཏེ་གདོད་མ་ནས་རང་བཞིན་གྱིས་རྣམ་པར་དག་པ་དེ་ལ་བསམ་བློ་བཏང་པ་ཡིན་ན་ནི། འོ་དེ་འགྲིག་གི་ཡོད་རེད། ཡིན་ན་དེ་ངོས་ཟིན་པ་ཙམ་དང་དེ་རྟོགས་པ་ཙམ་གྱིས་དེ་ཧ་གོ་བ་ཙམ་གྱིས་སངས་རྒྱས་ཀྱི་རེད་ཟེར་བ་ཡིན་ན་ནི། བྱས་ཙང་ད་གིན་ཐོས་བསམ་སྒོམ་གསུམ་རིམ་པས་བྱས་ནས་དེ་ནི་འགྲོ་དགོས་ཡ་དང་དེ་ནི་གི་འོ་ལམ་དེ་ནི་སྔགས་ལུགས་ལ་ཡང་གཅིག་པ་གཅིག་རྐྱང་རེད། མཐོང་ལམ་དང་སྒོམ་ལམ་རིམ་གྱིས་ཐོབ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ། བྱང་སེམས་ཀྱི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་རིམ་པས་ཐོབ་དགོས་ཡ་གཅིག་པ་གཅིག་རྐྱང་རེད་མ་གཏོགས་གསང་སྔགས་ལ་མཆོང་རྒྱག་བརྒྱབ་ནས་ཏག་ཟེར་ནས། དཔེར་ན་ང་ནང་བཞིན་གྱི་སོ་སོ་སྐྱེ་བོ་ཐ་མལ་པ་ཅིག་ཏུ་དེ་འདྲ་གི་ག་རེ་ཟེར་ཉི་མའི་སེམས་ཀྱི་གནས་ལུགས། ཁོ། ག་རེ་ཟ། རྟོགས་འོང་དུས་གང་ལ་ཐག་ཟིན་ནས་སངས་རྒྱས་འགྲོ་ཡ་འགྲོ། འོ་དེ་ནི་ག་ཅི་ད་ཤེས་དགོས་མ་རེད། རིམ་པས་རིམ་པས་བྱས་ནས་ཡ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ། མི་སློབ་ལམ་བྱས་ནས་རིམ་པས་བྱས་ནས་འོ་དེ་ནི་ལམ་འགྲོ་དགོས་ཡ་ད་དེ་གཅིག་པ་གཅིག་རྐྱང་ཆགས་ཡོད་རེད། ཡིན་ན་དེ་ལ་ཡ། མྱུར་བུལ་གྱི་ཁྱད་པར་ཡོད་རེད། མྱུར་ཟེར་དུས་གང་ལ་མགྱོགས་པོ་སངས་རྒྱས་ཐུབ་ཡ་དང་། འོ་དེ་ནི་ཡང་བུལ་ཟེར་དུས་གང་ལ་ག་ལེ་ག་ལེ་མ་གཏོགས་སངས་རྒྱས་བསྐལ་ཆེན་གྲངས་མེད་གསུམ་ལ་སོགས་པ་དེ་འདྲའི་ཚོགས་བསགས་པའི་ཐོག་ནས་དེ་ནི་སངས་རྒྱས་པ་ལ་སོགས་པ་དེ་འདྲའི་ཁྱད་པར་ཡོད་རེད། དེ་ཁྱད་པར་ཡོད་པ་དེ་ཡུལ་གྱི་བསྒོམ་བྱ་དང་ཉམས་སུ་བླང་བྱ་གི་ཁྱད་པར་ཡོད་མ་རེད། དེ་ཡིན་ན་བསྒོམ་བྱ་གི་ཡུལ་ཅན་གྱི་ཁྱད་པར་དེ། ང་ཚོ་གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་ཡ་དེ་ལམ་གྱི་ངོ་བོ་སྐྱེས། དེ་ཚུར་མངོན་དུ་གྱུར། དེ་ལ་ལས་ཀ་དགོས། ད་ལྟ་ང་ཚོ་རྣམ་ཤེས་རགས་པ་གི་སྒང་ནས་མ་གཏོགས་ཉམས་ལེན་དང་སྒོམ་ཉམས་ལེན་དེ་ཚོ་བྱེད་ཐུབ་ཡོད་མ་རེད་བ། ད་དེ་འདྲ་གི་སེམས་ཕྲ་མོ་རྣམ་ཤེས་ཕྲ་མོ་ཕྲ་མོ་དེ་ཕར་དེ་འདྲ་བྱས་ནས་ཡ་ཁོ་བེད་སྤྱོད་བཏང་བའི་ཐོག་ནས་རྣམ་ཤེས་རགས་པ་དེ་ཚོ་ཚང་མ་བཀག་ནས་དེ་ནས་རྣམ་ཤེས་ཕྲ་མོ་དེའི་སྒང་ནས་འོ་དེ་ནས་ག་རེ་ཡུལ་རྟོགས་པའི་བྱ་བ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་དང་དེ་ཚོ་ཚང་མ་དེ་ནས་བསྒོམ་པའི་ཐོག་ནས་འོ་ད་དེ་འདྲ་བྱས་ནས་ཡ། ཐབས་ཤེས་ཟུང་འབྲེལ་ཟེར་ཏེ་ལོ་གཅིག་གི་སྔོན་ལ་ཡ་དེ་ནི་ཐབས་ཤེས་གཉིས་ཚོགས་ཀྱི་ཐོག་ནས་དེ་ནི་ཡ་རིམ་པས་བྱས་ནས་ཉམས་ལེན་བྱེད་པ་ལ་བརྟེན་འོང་དུས་གང་ཁོ་ཉམས་སུ་ལེན་བྱེད་ཀྱི་ཡུལ་ཅན་གྱི་བློ་དེ་ཧ་ཅང་གི་ནུས་པ་ཆེན་པོ་ནུས་སྟོབས་ཆེན་པོ་ཡིན་སོང་ཙང་དེ་ལ་བརྟེན་ནས་ལམ་དཔེ་མགྱོགས་པོ་རྫོགས་འགྲོ་ཡ་དང་ཉམས་ལེན་མགྱོགས་པོ་རྫོགས་ནས་དེ་ནི་སངས་རྒྱས་འགྲོ་འོ་དེ་འདྲའི་ཁྱད་པར་ཅིག་ནི་ཡོང་གི་ཡོད་རེད། འོ་དེ་ནས་ཡིན་དུས་གང་ལ་ཡ་ད་གཞུང་གི་ནང་ལ་ཐ་སྙད་བཏགས་ས་དེ་ལ་ཡ་དེ་འདྲ་ཡོང་གི་ཡོད་ས་རེད། ཡེ་སངས་རྒྱས། ཡེ་ནས་སངས་རྒྱས། སེམས་ཅན་ཐམས་ཅད་ཡེ་ནས་སངས་རྒྱས་རེད་ཟེར། སངས་རྒྱས་རིགས་ལ་དགོངས་པ་ཞིག་ཡོད་ས་རེད། འོ་ཡ། ད་འོ་ན་དེ་སྒྲུབ་པ་ཉམས་ལེན་དང་སྒོམ་ལམ་སྒོམ་པ་ལ་སོགས་པ་དང་ཉམས་ལེན་བྱེད་པ་ལ་སོགས་པ་དོན་མེད་པ་རེད་པས་ཟེར་ན་དོན་མེད་པ་མ་རེད། ཡང་སངས་རྒྱས། ཡེ་སངས། སེམས་ཅན་ཐམས་ཅད་ཡེ་ནས་སངས་རྒྱས་རེད། ཡེ་ནས་སངས་རྒྱས་རེད་ཟེར་ཏེ། སེམས་ཅན་ཐམས་ཅད་ཀྱི་སེམས་རང་བཞིན་གྱིས་རྣམ་པར་དག་པ་རེད་ཟེར། རང་བཞིན་གྱིས་དྲི་མས་དག་དག་པ་རེད་ཟེར། དེ་ལ་བསམ་བློ་བཏང་པ་ཡིན་ན། ཡང་སངས་རྒྱས་པ་རེད་ཟེར་དུས་གང་ད་ཁོ་ཡང་སངས་རྒྱས་པ་ཟེར་དུས་གང་ལ་ག་རེ་ལབ་དགོས་རེད་ཟེར། ད་གློ་བུར་གྱི་དྲི་མ་དེ་ངེས་པར་དུ་སྦྱང་དགོས་ཀྱི་ཡོད་རེད། གློ་བུར་གྱི་དྲི་མ་དེ་སྦྱངས་ནས་རིམ་པས་བྱས་ནས་ཡ། གློ་བུར་གྱི་དྲི་མ་དང་བྲལ་འོང་དུས་གང་ལ་ཡང་སངས་རྒྱས། ཡེ་སངས་རྒྱས་ཟེར་ཏེ་ཁོ་སེམས་ཀྱི་ཆོས་ཉིད་ཟེར་ན་སངས་རྒྱས་ཀྱི་རིགས་དེ་ལ་བསམ་བློ་བཏང་པ་ཡིན་ན་འོ་དེ་འདྲ་ཅིག་རེད་མ་གཏོགས་སེམས་ཀྱི་གནས་ལུགས་ངོ་ཆ་འཕྲོད་པ་ཙམ་གྱིས། འོ་ད་དེ་ནས་སངས་རྒྱས་ཀྱི་རེད་ལབ་པ་ཡིན་ན་ད་གཞུང་ཆེན་པོ་ནང་ལ་ད་དེ་འདྲ་གི་རིམ་པ་བྱས་ནས་གསང་སྔགས་དང་ག་རེ་ཡིན་པ་ཡིན་ན་ཡང་ལམ་རིམ་པ་བྱས་ནས་ཕར་ཡར་བགྲོད་ནས་འགྲོ་དགོས་ཡ། འོ་ད་དེ་འདྲའི་དེ་ཚོ་ཚང་མ་དེ་ད་གཞུང་ཆེན་པོ་ནང་ལ་དེ་འདྲ་གསུང་གི་ཡོད་སོང་ཙང་། འོ་དེ་རེད་ད། འོ་དེ་ནི་ད་དེ་ཚོ་གཞི་བཞག་བྱེད་དགོས་ཀྱི་རེད་བ། ད་ང་ཚོ་ཚང་མས་གཞུང་ཆེན་པོ་ནང་ལ་ག་རེ་གསུངས་ཡོད་པ་དེ་དེ་གཞི་བཞག་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ཡང་གཅིག་གཅིག་གཅིག་བྱས་ཙང་གཅིག་གཅིག་གཅིག་གི་མན་ངག་རེད། གཅིག་གཅིག་གཅིག་དེ་རེད་འདི་རེད་མ་རེད་ཟེར། འོ་དེ་ཚོ་ཧ་ཅང་གི་སེམས་ཅན་ལས་དག་དང་ཧ་ཅང་གི་རྒྱུད་སྨིན་པ་དང་། ད་དེ་འདྲ་གི་ཁྱད་ཆོས་ཡོངས་སུ་རྫོགས་པ་ཚང་བསྡད་མཁན་དེ་འདྲ་ལ་ཡང་ད་ཅིག་དེ་འདྲ་གི་ཅིག་མན་ངག་དང་གདམས་ངག་དེ་འདྲ་ཆུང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 ་དེ་འདྲ་འོ་དེ་འདྲ་གི་འོ་ཁོ་ག་རེ་རེད་ཟེར་དུས་གང་ལ་ལམ་ཉམས་ལེན་གྱི་དེ་ནི་ས་ལམ་གྱི་རྟོགས་པ་མགྱོགས་པོ་མགྱོགས་པོ་བྱས་ཏེ་ཡར་རྫོགས་འགྲོ་ཡ། འོ་དེ་འདྲ་དེ་ཚོ་ནི་གང་ཟག་དཔེ་དེ་ག་དམིགས་བསལ་བ་དཔེ་གང་ཟག་ཁྱད་པར་བ། འོ་ད་དེ་འདྲ་དེ་ཚོ་ལ་ནི་དེ་ནི་ཡོང་སྲིད་པ་ཅིག་རེད་མ་གཏོགས་ད་ང་དང་ང་ཞེས་བྱ་བའི་གང་ཟག་དེ་ཚོ་ཡིན་པ་ཡིན་ན་ནི་འོ་དེ་ནི་ཅིག་ ཐེག་པ་རིམ་བགྲོད་བྱས་ནས་ཡར་འགྲོ་དགོས་ཡ་དེ་ད་དེ་ཁོ་འགྲོ་སྟངས་དངོས་གནས་དེ་ཆགས་བསྡད་ཡོད་རེད། ད་ད་གིན་ནམ་རྒྱུན་ནས་དེ་འདྲ་གསུང་གི་འདུག་བསྟན་པ་སྐྱེ་མཚན་དང་གང་ཟག་དགོས་མཚན་ཟེར་དུས་སྒང་ལ་བྱས་ཙང་དེ་འདྲའི་གི་ཅིག་མན་ངག་ཟབ་ཁྱད་ཞེ་པོ་ཅིག་ཡོད་པ་འདྲ་བོ་དང་དེ་འདྲའི་འོ་དེ་འདྲའི་དེ་ཚོ་ཁོ་དཔེ་གང་ཟག་དགོས་མཚན་ད་དཔེ་ཁྱོན་ནས་གང་ཟག་དམིགས་བསལ་བ་ཞེ་པོ་དཔེ་ད་སྐྱེ་བ་སྔ་མ་རྣམས་སུ་ཡང་དཔེ་ཧ་ཅང་གི་རྒྱུད་སྨིན་པ། འོ་དེ་འདྲའི་གི་ཅིག་དཔེ་འོ་དེ་འདྲའི་དེ་ཚོ་ལ་ན་ཡང་དེ་འདྲའི་ཅིག་ཡོང་སྲིད་པ་ཅིག་རེད་མ་གཏོགས། བསྟན་པ་སྐྱེ་མཚན་གྱི་དབང་དུ་བྱས་པ་ཡིན་ན་ད་གཞུང་ཆེན་པོ་རྣམས་མདོ་སྔགས་ཡོངས་རྫོགས་ཀྱི་གཞུང་ཆེན་པོ་ནང་ལ་ཡང་ག་རེ་གསུངས་ཡོད་པ་དེ་དང་མཐུན་པ་གི་ཐོག་ནས་འགྲོ་དགོས་ཡ་དེ་ད་འོ་དེ་འདྲ་ཅིག་ཡིན་སོང་ཙང་བྱས་ཙང་སེམས་ཀྱི་གནས་ལུགས་ངོ་འཕྲོད་པ་ཙམ་འོ་དེ་འདྲ་ཅིག་གི་འདི་ཡོད་མ་རེད། མ་རེད། སོ་སོ་གི་སེམས་དེ་སངས་རྒྱས་ཡིན་པ་ངོ་ཤེས་སོང་ཙང་ནི་སོ་སོ་གི་སེམས་དེ་སངས་རྒྱས་མ་རེད་བ་དེ། ཁོ་དོན་དངོས་པོ་གནས་སྟངས་ལ་སངས་རྒྱས་མ་ཡིན་པ་ཡིན་ན་ཁོ་སངས་རྒྱས་ཡིན་པ་ངོ་འཕྲོད་ཡ་ཆེ་མེད་བ་དེ། འོ་འདི། འོ་ད་ཆགས་སྡང་རྨོངས་གསུམ་དང་བཅས་པའི་སངས་རྒྱས་ཅིག་ཁས་ལེན་པ་ཡིན་ན་ནི་དེ་ཁས་དཔེ་མ་བདེ་བ་ཞིག་པོ་འདུག་ཨ་ཡ། ཐམས་ཅད་ཁྱོན་ནས་མ་མཁྱེན་མཁན་གྱི་སངས་རྒྱས་ཅིག་དང་སྒྲིབ་པ་ཁྱོན་ནས་མ་སྤངས་མཁན་གྱི་སངས་རྒྱས་ཅིག་ཁས་ལེན་དགོས་ན་དེ་ཡ་བདེ་པོ་ཡོད་མ་རེད་བ། ཅིག་དཔེར་ན་གསེར་སྐུ་ཅིག་དང་གོས་ལོག་གི་དཀྲི་ཡག་ཅིག་ནི་དེ་ནི་ནང་ལོགས་ལ་དེ་ནི་ཅིག་བཞག་ཡ་འགྲོ་དེ་འདྲ་ཅིག་ཡོད་ཟེར་གོ་རེད། ད་དེ་ནི་སངས་རྒྱས་དེ་ནུས་པ་མེད་རྒྱུ་ཁྱད་མཚར་ཞེ་པོ་ཅིག་རེད་འདུག་ཨ་ད། དཔེར་ན་ང་འདྲ་བོ་ཅིག་གི་ཡིན་པ་ཡིན་ན་ངའི་སེམས་ཁོ་ར་དང་པོ་ནས་སངས་རྒྱས་ཡིན་པ་ཡིན་ན། ད་ཁྱད་མཚར་ཞེ་པོ་ཆགས་འགྲོ་གོ་ར། ད་དེ་ང་དམྱལ་བ་ལ་སྐྱེ་བའི་དེའི་ཚེ་དང་ཡི་དྭགས་ལ་སྐྱེ་བའི་ག་ས་ག་ལ་སྐྱེ་བའི་དེའི་ཚེ་ཁོ་ཡ་ཡིན། ཁོ་མཉམ་དུ་ཡིན་ཡོད་ཡོད་པ་རེད་བ། ཡ་ད་དེ་ཚོ་དེ་འདྲའི་འགྲོ་གི་རེད། ད་དོན་དག་གཞུང་ཆེན་པོ་ནང་གི་འགྲོ་སྟངས་འགྲོ་ད་དེ་འདྲ་ཅིག་རེད། ད་ང་རང་གི་བསམ་ཚུལ་འགྲོ་འོ་ཅིག་ཞུས་པ་ཡིན་ན་ད་དེ་འདྲ་ཅིག་རེད། ད་དེ་ནས་ཡང་བསྐྱར་དྲི་བ་ཅིག་ཡོད་ས་རེད། ཨ་ཡ། རྒན་ལགས་ལ་ལྷག་དཀར་བཟང་། འོ་ད་རྣམ་པ་ཚོ་ཚང་མ་ལ་ལྷག་དཀར་བཟང་། ཕྱི་རོལ་དོན་དུ་གྲུབ་པ་དང་ཕྱི་དོན་ཡོད་པ་གཉིས་ཀྱི་ཁྱད་པར་གང་ཡིན། ད་འདི་ལ་ཡ་སྤྱིར་བཏང་གི་ཆ་ནས་དེ་ལ་ཡ་ཕྱི་རོལ་དོན་དུ་གྲུབ་པ་ཟེར་ཏེ་ཕྱི་དོན་ཡོད་པ་ཟེར་ཏེ། འོ་དེ་ནས་དེ་ལ་ཡ་དེ་ནས་ཅིག་མཁས་པ་དེ་ཚོ་གི་ད་ཅིག་སོ་སོ་གི་གོ་ས་འདྲ་བོ་བྱས་པ་ཡིན་ན་དེ་ཚེ་ག་རེ་རེད་ཟེར་དུས་སྒང་ལ་འོ་འགྲེལ་བཤད་རྒྱབ་སྟངས་ཡང་དེ་ཚེ་མ་འདྲ་བ་དེ་འདྲ་ཡ་ཡོང་གི་འདུག་དཔེར་ན་ཁ་ཤས་ཀྱི་འགྲེལ་བཤད་རྒྱབ་སྟངས་ག་རེ་ཟེར། ད་ནམ་རྒྱུན་ང་ཚོ་ཅིག་ཡང་མཁས་པ་མང་ཆེ་བ་ཅིག་གིས་ག་རེ་རེད་ཟེར་ན། ད་སེམས་ཙམ་པའི་ལུགས་ལ་ཡང་དེ་ནི་ག་རེ་ཟེར། ཕྱི་རོལ་དོན་དུ་གྲུབ་པ་མེད། ད་ཕྱི་དོན་ཡོད་མ་རེད། ད་ཁོ་ཕྱི་དོན་འགོག་གི་ཡོད་རེད་ཟེར་ནས། འོ་དེ། འོ་དེ་ནི། ད་ཁ་ཤས་བྱས་པ་ཡིན་ན་ད་ཁྱེད་རང་གིས་ད་ཕྱི་རོལ་དོན་དུ་གྲུབ་པ་དང་ཕྱི་དོན་ཡོད་པ་ཟེར་འདུག་ཨ། འོ་དངོས་གནས་བྱས་ན་ད་དེ་ཚིག་ཕྱོགས་གཅིག་ནས་ཚིག་བསྡུས་ལུགས་ཀྱི་ཁྱད་པར་འདྲ་བོ་ཞིག་ཕྱི་རོལ་དོན་དུ་གྲུབ་པ་ཕྱི་དོན་ཡོད་པ་ཟེར་དེ། ཕྱི་རོལ་དོན་དུ་གྲུབ་པ་ཟེར་དེ་ཚིག་ཉུང་ཉུང་བྱས་བཞག་པ་ཡིན་ན་ཕྱི་དོན་ཡོད་པ་ཟེར་འགྲོ། དེ་འདྲ་ཅིག་གི་མགོ་ལ་སླེབས་ཡོང་ཉེན་འདྲ་བོ་ཅིག་དེ་འདྲ་ཡོང་གི་རེད། ཡིན་ན་ཡང་། སེམས་ཙམ་པས་ཕྱི་དོན་འགོག་ཟེར་གི་ཕྱི་དོན་འགོག་ཚུལ་དེ་ག་རེ་རེད་ཟེར། ཆ་མེད་རྡུལ་ཕྲན་ཆ་མེད་བསགས་པའི་ཕྱི་དོན་དེ་འགོག་གི་ཡོད་རེད་མ་གཏོགས་ཕྱི་དོན་འགོག་གི་མ་རེད་ཟེར་ནས་ཡང་དེ་འདྲ་གི་ཁྱད་པར་ཞིག་ཡང་འདུག་ཡིན་ན་ད་ལྟ་འདིའི་སྐབས་སུ་ཁྱེད་རང་གི་ཕྱི་རོལ་དོན་དུ་གྲུབ་པ་དང་ཕྱི་དོན་གཉིས་ལ་ཁྱད་པར་ག་རེ་ཡོད་ཟེར་དུས་སྒང་ལ། བྱས་ཙང་ངས་ད་དེ་ག་རེ་རེད་ཟེར་དུས་སྒང་ལ། ཕྱི་དོན་ཕྱི་རོལ་དོན་དུ་གྲུབ་པ་དེ་ཚིག་བསྡུས་ལུགས་ཀྱི་ཁྱད་པར། ཚིག་ཕར་རིང་པོ་འདྲ་བོ་བཟོ་བཞག་འགྲོ། ཚིག་དཔེར་ན་ཁ་ཤས་ལ་ཡ་ག་འདྲ་འདྲ་བོ་ཅིག་ལ་དགོངས་འདུག་དཔེར་ན་ཚེ་རིང་དོན་གྲུབ་འདྲ་བོ་ཅིག་མི་བཞི་ཡོད་ཉེ་ཅིག་ཡོད། ཁ་ཤས་ཀྱིས་ཚེ་དོན་ཟེར་ནས་ཚིག་མགོ་དེ་དང་མུ་གེ་བར་རིག་དེ་ལབ་ནས་ཚེ་དོན་ཟེར་ཡ་འདྲ་བོ་དེ་ནི་མཉམ་དུ་ལབ་བཞག་འདུག་འོ་དེ་ནི་མཉམ་དུ་ལབ་དུས་ཚིག་གཉིས་མ་གཏོགས་མི་འདུག་ཚེ་རིང་དོན་གྲུབ་ཟེར་དུས་སྒང་ལ་ཚིག་བཞི་ཆགས་འགྲོ་འདུག་དེ་ནང་བཞིན་ཕྱི་རོལ་དོན་དུ་གྲུབ་པ་ཟེར་དང་ཕྱི་དོན་ཡོད་པ་ཟེར་དུས་སྒང་ལ་ཚིག་བསྡུས་བསྡུས་འདྲ་བོ་གཅིག་བྱས་ན་ཡང་དེ་འདྲ་གི་ཡ་བསམ་བློ་བཏང་ས་སྤྱིར་བཏང་གི་བྱས་ནས་གཅིག་པ་ཡིན་པ་བྱས། ཡིན་ན་ཡང་། ཁོ་གཉིས་ག་རེ་དེ་འདྲ་གི་མི་འདྲ་བའི་ཁྱད་པར་དེ་ཡོང་ཡ་ག་རེ་རེད་ཟེར་ན། བྱས་ཙང་ཁོ་ཚིག་བསྡུས་ལུགས་ཀྱི་ཁྱད་པར་ཅིག་བསམ་བློ་བཏང་ཡ་གཅིག་བྱས། ད་འོ་ན་ཡང་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་ཡང་ཕྱི་དོན་ཟེར་ཡ་དེ་ལ་ཡ་བསམ་བློ་བཏང་སར་གཉིས་ཡོང་གི་ཡོད་རེད། འོ་ད་ངས་འགྲེལ་བཤད་རྒྱབ་དགོས་ཡ་དེ་དེ་རེད། ད་མཁས་པ་ཚོ་གི་གསུང་སྟངས་དེ་ཕྱི་དོན་ཟེར་ཡ་དེ་ལ་ཡ་རྡུལ་ཕྲན་ཆ་མེད་བསགས་པའི་ཕྱི་དོན་གཅིག་དང་། དེ་ལས་གཞན་པའི་གི་ཕྱི་དོན་གཅིག་བསམ་བློ་གཉིས་བཏང་ནས། རྡུལ་ཕྲན་ཆ་མེད་བསགས་པའི་ཕྱི་དོན་དེ་སེམས་ཙམ་པས་འགོག་གི་རེད། ད་དོན་དག་ཕྱི་དོན་ཁས་མི་ལེན་མཁན་གི་གང་དེ་ནི་གྲུབ་མཐའ་དེ་ཚོ་གི་ག་རེ་ཟེར། རྡུལ་ཕྲན་ཆ་མེད་བསགས་པའི་དེ་ནི་ཕྱི་དོན་དེ་འགོག་གི་ཡོད་རེད། སྤྱིར་ཕྱི་རོལ་དོན་དུ་གྲུབ་པ་འགོག་གི་མ་རེད་ཟེར། འོ་ད་དེ་འདྲ་གི་ཁྱད་པར་ཅིག་གསུང་མཁན་ཡ་དེ་འདྲ་འདུག་རྡུལ་ཕྲན་བསགས་པའི་ཕྱི་དོན་འགོག་གི་རེད། སྤྱིར་ དེ་ནས་ཕྱི་དོན་འགོག་གི་མ་རེད་ཟེར་ནས། འོ་དེ་འདྲ་གི་ཁྱད་པར་ཅིག་ངས་ད་འདི་ཞུ་དགོས་ཡ་གི་དེ་དེ་རེད། མཁས་པ་ཚོ་ད་གསུང་སྟངས་མི་འདྲ་བ། རྡུལ་ཕྲན་བསགས་པའི། དཔེར་ན་ང་ཚོ་འདི་ཅོག་ཙེ་དང་དེ་ཚོ་ཡིན་པ་ཡིན་ན། ཁོ་རྩོམ་བྱེད་ཀྱི་རྡུལ་ཕྲན་དེ་དཔེ་ཁྱོན་ནས་ཆུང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 ་ཡར་ཚོགས་ནས་དེ་འདྲ་ཡར་ཡར་ཡར་ཆེན་པོ་ཆགས། དེ་འདྲའི་འདྲ་བོ་ཅིག་གཟུགས་ཅན་རགས་པ་ཆགས་ནས་དེ་འདྲའི་ཡོང་གི་ཡོད་རེད་བ། ད་དེ་འདྲའི་གི་རྩོམ་བྱེད་དེ་ཚོ་གི་དེ་རྡུལ་ཕྲན་དེ་ཚོ་ཕར་ཆ་ཆེ་ཆ་ཆེ་ཆ་ཆེ་ཆེ་དེ་འདྲ་བྱས་ནས་ཕར་ཆ་ཆེ་དུམ་བུ་དུམ་བུ་དུམ་བུ་བྱས་ནས་ཕར་ཆ་ཆེ་ནས་ཁོ་ཕར་དེ་འདྲ་བྱས་པ་ཡིན་ན། དེ་ནི་ཕར་ཁ་སང་ང་ཚོ་དེ་གོང་ལ་ཞུ་བ་ནང་བཞིན་བྱས་ནས་དཔེ་ཆུང་བའི་རྡུལ་ཕྲན་ཆུང་བའི་མཐར་ཐུག་པ། ད་དེ་རིང་སང་ཉིན་ཚན་རིག་པའི་གི་དེ་ཕྲ་མཐོང་ཆེ་ཤེལ་གི་དཔེ་དེ་འདྲའི་ཕར་བཏང་འོང་དུས་སྒང་ལ་ཡ་ཕར་ཕྲ་མོ་ཕྲ་མོ་ཕྲ་མོ། ད་དེ་ལས་ཡ་ཕར་ཆེ་དེ་ཁོ་དེ་ཚོ་ཡང་དེ་ཕྲ་མཐོང་ཆེ་ཤེལ་གི་ལྟ་དེ་ཡང་ང་ཚོ་མིག་གཅིག་གིས་མཐོང་ཐུབ་ཡ་ཆགས་འགྲོ་གི་རེད་བ། འོང་། ད་དེ་ལས་ཡ་དཔེ་ཆ་ཆེ་ནས་དེ་འདྲའི་འགྲོ་བའི་ག་ཚོད་ཆེ་བ་ཡིན་ན་ཁོ། ཆེ་རྒྱུ་བ། ད་དོན་དག་ག་ཁྱད་པར་མི་འདུག་ཆུང་བའི་མཐར་ཐུག་པ། གྲུབ་མཐའ་མདོ་སེམས་དཀར་ཟ་མུ་གེ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ཚོ་གི་ཆ་མེད་ཡིན་ཟེར་ཡ་འགྲོ། ད་གྲུབ་མཐའ་ལྟག་མ་ལྟག་མ་དེ་ཚོ་གི་ཆ་མེད་མ་ཡིན་ཟེར་ཡ་གི་དེ་འདྲའི་རྡུལ་ཕྲན་ཆུང་བའི་མཐར་ཐུག་པ་ཅིག་ཡོད་རེད་བ། འོ་དེ་འདྲ་ཅིག་ལ་ཐུག་འགྲོ། ད་དེ་འདྲ་གི་ཆུང་བའི་མཐར་ཐུག་པ་དེ་འདྲ་གཅིག་ནས་གཉིས། གཉིས་ཚོགས། གསུམ་ཚོགས། བཞི་ཚོགས། དྲུག་ཚོགས། བརྒྱད་ཚོགས། དེ་འདྲ་ཡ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 ་དེ་འདྲ་ཚོགས་ནས་གཅིག་ཕར་ཕར་ཕར་ཚོགས་འོང་དུས་སྒང་ལ། འོ་དེ་ནི་གཟུགས་ཅན་རགས་པ་རེད། དེ་འདྲ་གི་གཟུགས་ཅན་རགས་པ་ཆགས་ནས་ཕར་ཕྱོགས་ཀྱི་ཡུལ་དེ་འདྲ་ཡར་རྡོག་རྡོག་འདྲ་བོ་ཅིག་ཆགས། རྡོག་རྡོག་འདྲ་བོ་དེ་འདྲ་ཆགས་འོང་དུས་སྒང་ལ། དེ་ནི་ང་ཚོ་མིག་ཤེས་ཀྱིས་མཐོང་ཐུབ་པ་ཆགས་འོང་དུས་སྒང་ལ། ཁོ་གི་དམིགས་རྐྱེན་བྱས་པ་ལས་དེ་ནི་ང་ཚོ་གི་མིག་ཤེས་སྐྱེས་སོང་ཟེར། འོ་དེ་འདྲ་གི་དེ་ནི་ཕར་ཕྱོགས་ཕྱི་རོལ་གྱི་ཡུལ་གྱིས་སོ་སོ་གི་མིག་ཤེས་ལ། དཔེར་ན་ང་ཚོ་སྔོན་པོ་མཐོང་འོང་དུས་སྒང་ལ། ངའི་མིག་ཤེས་དེ་སྔོན་པོ་གི་རྣམ་པ་སྐྱེ་འགྲོ་གི་རེད། ངའི་མིག་ཤེས་དེ་སྔོན་པོའི་རྣམ་པ་སྐྱེ་འོང་དུས་སྒང་ལ། མིག་ཤེས་སྔོན་པོའི་རྣམ་པ་ག་འདྲ་བྱས་ནས་ཆགས་སོང་ཟེར་དུས་སྒང་ལ། ཕྱི་དོན་དོན་གཉེར་ཚོ་ཕྱི་རོལ་ཡུལ་གྱི་སྔོན་པོ་རགས་པ་དེ་གི་ཚུར་རྣམ་པ་བསྟན་ནས་མིག་ཤེས་སྐྱེ་བར་བྱས་སོང་། སྔོ་འཛིན་མིག་ཤེས་སྐྱེ་བར་བྱས་སོང་ཟེར། འོ་དེ་རྡུལ་ཕྲན་བསགས་ནས་ཕྱི་དོན་དོན་གཉེར། འོ་དེ་འདྲ་དེ་རེད་ཟེར། ད་ཕྱི་དོན་ཁས་མི་ལེན་མཁན་ཚོ་ག་རེ་རེད་ལབ་འོང་རེད་དུས་སྒང་ལ། འོ་དེ་དེ་འདྲ་གི་དེ་ནི་སྔོན་པོ་གི་ངའི་མིག་ཤེས་སྔོན་པོ་གི་རྣམ་པ་ཅིག་སྐྱེས་སོང་ཟེར། དེ་རྣམ་པ་དེ་ག་རེ། ནང་ལོགས་བག་ཆགས་སད་སྟོབས་ཀྱིས། གཙོ་བོ་བག་ཆགས་སད་སྟོབས་ཀྱིས་སྔོན་པོའི་རྣམ་པ་ཆགས་པ་རེད། མ་གཏོགས་ཕྱི་ལོགས་ཀྱི་ཡུལ་གྱི་སྔོན་པོ་དེ་ནི་རགས་པ་ཅིག་ཚུར་རྣམ་པ་བསྟན་ནས་སྔོ་འཛིན་མིག་ཤེས་སྐྱེས་པ་མ་རེད། འོ་དེ་འདྲ་གི་ཁྱད་པར་ཅིག་ཡོང་གི་རེད། ད་མདོར་བསྡུས་བཞག་པ་ཡིན་ན། ཕྱི་དོན་དང་ཕྱི་རོལ་དོན་དུ་གྲུབ་པ་གཉིས་ཚིག་འདི་ལོགས་ཀྱི་ཁྱད་པར་ཅིག་མེད་འགྲོ། དེ་གཅིག་བྱས། ཆ་མེད་བསགས་པའི་ཕྱི་དོན་ཟེར་ཡ་དེ་དང་ཕྱི་དོན་གཉིས་ཀ་ལ་ཁྱད་པར་བཞག་མཁན་དང་མི་བཞག་མཁན་གྱི་མཁས་པ་ཁག་དེ་འདྲ་འདུག། གྲུབ་མཐའ་ཕྱི་དོན་འགོག་མཁན་ཚོ་གི་ཡིན་ན། མཁས་པ་ཁ་ཤས་ཀྱིས་ག་རེ་གསུང་གི་འདུག་ཟེར་དུས་སྒང་ལ། ཕྱི་དོན་འགོག་ཟེར་ཡ་དེ་རྡུལ་ཕྲན་ཆ་མེད་བསགས་པའི་ཕྱི་དོན་དེ་འགོག་གི་ཡོད་མ་གཏོགས། སྤྱིར་སེམས་ཙམ་པ་ལ་སོགས་པའི་ཕྱི་དོན་འགོག་གི་མ་རེད་ཟེར་དེ་འདྲའི་གསུང་མཁན་ཡང་འདུག་ཟེར། འོ་ད་དེ་འདྲའི་ཅིག་ཞུ་གི་ཡོད། དྲི་བ་གཅིག་མ་གཏོགས། འོ་དེ་དྲི་བ་གཅིག་མ་གཏོགས་མི་འདུག་ཨ། ཡ་ད་དེ་འདྲ་ཅིག་ཡིན། ད་དེ་ནི་འོ་དེ་འོ་ད་གི་གོང་ལ་ཡ་ད་དེ་ཁོ་རང་གི་དེ་ངག་ཐོག་གི་དྲི་བ་དེ་ལ་ཡ་སོ་སོ་གི་བསམ་ཚུལ་དེ་འདྲ་ཅིག་ཞུས་ཚར་ཡིན། ད་དེ་ཡིན་མ་ཡིན་དེ་ད་སོ་སོ་གི་གཞུང་ཆེན་པོ་དེ་ཚོ་ལ་གཏུག་གི་གཏུག་གི་བྱས་ནས། འོ་ད་དེ་ཅིག་ཤེས་འདོད་ཡོད་པ་ཡིན་ན་ད་གཞུང་ཆེན་པོ་ནང་ལ་ག་རེ་གསུངས་འདུག་འོ་དེ་འདྲའི་ད་གི་ད་གི་བྱས་པ་ཡིན་ན། འོ་དེ་འདྲ། ཨ་ཡ། དེ་ནས་ད་ང་ཚོ་ག་བ་ག་བ་འདུག་སླེབས་སོང་ཟེར་དུས་སྒང་། ད་ཡིད་ཀྱི་ཤེས་པ་རང་བཞིན་མེད་པར་བསྟན་པ་ཟེར། ངས་དེའི་ཁ་ཐུག་དེ་ནས་ཁ་ད་གི་ཞུ་ཡིན་པ། ཨོ་རེད་དེ། རྣམ་པ་ཚོ་དེ་ང་ཚོ་དེ་ཚོ་ཁྱེད་རང་ཚོ་གོ་ན་འགྲིག་འདུག། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། འོ་དེ་ནི་སངས་རྒྱས་ཀྱི་རིགས་ཀྱི་སེམས་ཅན་ཐམས་ཅད་ལ་ཁྱབ་ཀྱི་རེད་ཟེར། རྫོགས་སངས་སྐུ་ནི་འཕྲོ་ཕྱིར། དེ་བཞིན་ཉིད་ཡང་དབྱེར་མེད་ཕྱིར། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། འོ་དེ་ལུས་ཅན་ཀུན་ཟེར་དུས་སྒང་ལ་ཆོས་ཅན་དེ་རེད། ད་ང་ཚོ་རིགས་ལམ་པའི་སྐད་ཆ་བཤད་པ་ཡིན་ན་ལུས་ཅན་ཀུན་ཟེར་དུས་སྒང་ལ་སེམས་ཅན་ཐམས་ཅད་ཆོས་ཅན་ལབ། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་དུས་སྒང་ལ་བསྒྲུབ་བྱའི་ཆོས་རེད། ཁོ་སེམས་ཅན་ཐམས་ཅད་ལོ་སངས་རྒྱས་ཀྱི་རིགས་དང་ལྡན་པ་རེད། སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཀྱིས་ཁྱབ་ཀྱི་རེད། སེམས་ཅན་ཐམས་ཅད་སངས་རྒྱས་པའི་ནུས་པ་ཡོད་རེད། སེམས་ཅན་ཐམས་ཅད་ལ་སངས་རྒྱས་པའི་ས་བོན་ནུས་པ། སངས་རྒྱས་པའི་གི་རིགས་རེད། ག་རེ་བྱས་རེད་ཟེར་དུས་སྒང་། ད་ལྟ་སྒྲུབ་བྱེད་དང་པོ་དེ་རྒྱུ་མཚན་དང་པོ་དེ་ག་རེ། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། སངས་རྒྱས་ཀྱི་འཕྲིན་ལས་སེམས་ཅན་ལ་ཁྱད་མེད་དུ་འཇུག་གི་རེད། སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་འཕྲིན་ལས་དེ་ཚོ་སེམས་ཅན་ལ་འཇུག་གི་རེད། གཅིག་རེད། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་ཡང་དབྱེར་མེད་ཕྱིར་ཟེར་དུས་སྒང་ལ། དྲི་བཅས་སེམས་ཀྱི་ཆོས་ཉིད་དང་དྲི་མེད་སེམས་ཀྱི་ཆོས་ཉིད། ད་དོན་དག་སེམས་ཅན་ང་ལྟ་བུའི་སེམས་ཀྱི་ཆོས་ཉིད་དེ་དང་སངས་རྒྱས་ཀྱི་རྣམ་མཁྱེན་གྱི་སེམས་ཀྱི་ཆོས་ཉིད་གཉིས་པོ་དེ། བདེན་པར་གྲུབ་པའི་སྟོང་པའམ་རང་བཞིན་གྱིས་གྲུབ་པའི་སྟོང་པ། དོན་དམ་བདེན་པ་ཡིན་པ་གཅིག་པ་གཅིག་རྐྱང་རེད་མ་གཏོགས་དེ་གཉིས་ཀྱི་ངོ་བོ་ལ་དབྱེར་མེད་དེ་ནི་མི་འདྲ་བའི་ཁྱད་པར་ཡོད་མ་རེད་ལབ། ཁོ་རང་བཞིན་རྣམ་དག་ཡིན་པ་གཅིག་པ་རེད་ལབ། རྒྱུ་མཚན་གཉིས་པ་དེ་དེ་རེད། དེ་བཞིན་ཉིད་ཡིན་པའི་ཕྱིར། ཨ་ནི། རིགས་ཡོད་ཕྱིར་ན། བྱས་ཙང་ད་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡང་སངས་རྒྱས་ཀྱི་རིགས་ཡོད་རེད། འོ་དེའི་ཕྱིར་ན་སེམས་ཅན་ཐམས་ཅད་སངས་རྒྱས་རུང་རེད། ད་དེ་གི་རིགས་ཡོད་ཕྱིར་ན་ཟེར་ཏེ་དེ་ལ་ཡང་རྒྱས་འགྱུར་གྱི་རིགས་དང་ད་རིགས་དེ་ལ་ཡང་མང་པོ་ཡོད་རེད། དེ་ནས་སེམས་ཅན་སྐབས་སུ་སངས་རྒྱས་ཀྱི་རིགས་དེ་ལ་ཡང་རྒྱས་འགྱུར་གྱི་རིགས་དང་རང་བཞིན་གནས་རིགས་ཟེར་ནས་དེ་འདྲ་མང་པོ་བཤད་ཀྱི་ཡོད་རེད། ཡ་ད་དེ། འོ་དེ་འདྲ་རེད། བྱས་ཙང་འོ་དེ་འདྲ་ཅིག་ཤེས་འོང་དུས་གང་ལ་བྱས་ཙང་དེ་ཚོའི་ནང་ལོགས་ལ་ཡིན་ན་ཡང་ཁོ་སེམས་ཅན་ཐམས་ཅད་སངས་རྒྱས་རུང་ཡིན་པ་དང་འོ་དེ་ནས་སངས་རྒྱས་འོ་དེ་འདྲ་ཅིག་གསུངས་འདུག་ཨ། འོ་རྟག་ཏུ་སངས་རྒྱས་སྙིང་པོ་ཅན་ཡིན་ཏེ། སྙིང་པོ་ཅན་སངས་རྒྱས་ཀྱི་སྙིང་པོ་ཅན་ཡིན་ཏེ། སངས་རྒྱས་རེད་ལབ་ཡོད་མ་རེད། སངས་རྒྱས་ཀྱི་རིགས་དང་ལྡན་པ་རེད། སངས་རྒྱས་པའི་ནུས་པ་དང་ལྡན་པ་རེད། སངས་རྒྱས་པའི་ས་བོན་ཡོད་རེད། རང་རང་སོ་སོ་གི་རང་ཆས་སུ་སེམས་ཀྱི་ཁོ་རང་རང་ཆས་སེམས་ཅན་ཐམས་ཅད་ཁོ་རང་གྲུབ་ཙམ་ནས་སངས་རྒྱས་པའི་ནུས་པ་ཁོ་རང་གི་རྒྱུད་ལ་ཡོད་རེད། སངས་རྒྱས་པའི་ས་བོན་ཡོད་རེད། སངས་རྒྱས་ཀྱི་རིགས་ཡོད་རེད། འོ་ད་དེ་ཚོ་རང་རང་སོ་སོ་གི་འབད་རྩོལ་བྱས་པ་ཡིན་ན་དེ་ལབ་དགོས་རེད་མ་གཏོགས། འོ་དེ་ག་རེ་ཟེར་ཏེ་རྟག་ཏུ་སངས་རྒྱས་སྙིང་པོ་ཅན་ཡིན་ཏེ་ཟེར་དུས་གང་ལ་བྱས་ཙང་སངས་རྒྱས་ཀྱི་སྙིང་པོ་ཅན་ཟེར་དུས་གང་ལ་སངས་རྒྱས་ཀྱི་རིགས་དང་ལྡན་པ་ཡིན་ཏེ། འོ་ད་དེ། ཡ་ད་འགྲིག་འདུག་ཡིད་ཀྱི་ཤེས་པ་རང་བཞིན་གྱིས་མེད་པར་བསྟན་པ་ནི། འོ་རེད། ད་ཞུ་དགོས་ཡ་གཅིག་ལ་ཡང་འདི་ལྟ་ན། འོ་དེ་མ་གཏོགས་དེ་འདྲའི་གཅིག་གི་བསམ་བློ་བཏང་ནས་ཡར་འགྲོ་དགོས་རེད་མ་གཏོགས་དེ། ག་རེ་ཟ། འབྲས་བུའི་ཐེག་པ་ལ་དེ་འདྲའི་མ་རེད། རྒྱུའི་ཐེག་པ་ལ་དེ་འདྲའི་རེད་ཟེར། འོ་དེ་འདྲའི་ཁྱད་པར་ཕྱེ་བཞག་པ་ཡིན་ན། འོ་ན་ད་རྒྱུའི་ཐེག་པ་གི་དེ་ནས་སངས་རྒྱས་ཚུལ་དང་འབྲས་བུའི་ཐེག་པ་གི་སངས་རྒྱས་ཚུལ་དེ་ལ་མི་འདྲ་བའི་ཁྱད་པར་ཡོད་རེད་པས་དེ་ནི། ད། ད་དེ་འདྲའི་གི་མི་འདྲ་བའི་ཁྱད་པར་ཡོད་ན། ད་ང་ཚོ་རྒྱུའི་ཐེག་པ་ལ་དེ་ནི་ཅིག་དཀའ་ལས་མང་པོ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཡིན་པ་ཡིན་ན་ཡང་། འབྲས་བུའི་ཐེག་པ་དེ་གང་ཟག་ལས་དང་གང་ཟག་དམིགས་བསལ་བ་ལ་མ་གཏོགས་གསུངས་ཡོད་མ་རེད། གང་ཟག་དགུ་ཚན་གྱི་ཐོག་ནས་མ་གཏོགས་གསུངས་ཡོད་མ་རེད། རྒྱུའི་ཐེག་པ་ད་དེ་ནི་ང་ཚོ་དཔེ་དེ་གདུལ་བྱ་ཐུན་མོང་ལ་དེ་ནི་གསུངས་བཞག་རེད། དེ་ཡང་དཔེ་ཁྱོན་ནས་ཧ་ཅང་གི་དེ་ནི་དཔེ་དེ་འདྲའི་གི་རྒྱ་ཆེན་པོ་གསུངས་བཞག་རེད། དེ་ཚོ་ག་རེ་བྱས་ནས་གསུངས་དགོས་རེད། འོ་ན་ད་དེ་གཉིས་སངས་རྒྱས་ཚུལ་ལ་མི་འདྲ་བའི་ཁྱད་པར་ཡོད་པ་ཡིན་ན། ད་དངོས་གནས་དོན་དམ་པའི་དངོས་གནས་ཀྱི་སངས་རྒྱས་ཚུལ་དེ་ག་ལྟར་རེད་ལབ་ན། འོ་འབྲས་བུ་ཐེག་པ་གི་སངས་རྒྱས་ཚུལ། སྔགས་ཀྱི་དེ་ནི་བླ་མེད་ཀྱི་དེ་ནི་སངས་རྒྱས་ཚུལ་དེ་ད་ག་རང་རེད། དེ་ཡིན་པ་ཡིན་ན་ད་དེ་ནི་མདོ་ཕྱོགས་ཀྱི་སངས་རྒྱས་ཚུལ་དེ་ད་རྫུན་མ་རེད་པས། དེ་གི་ཁུངས་འཁྱོལ་གི་མེད་རེད་པས་དེ། ད་དེ་གི་ཁུངས་འཁྱོལ་གི་མེད་པ་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲའི་མང་པོ་ཅིག་གསུངས་ནས་ག་རེ་བྱེད་དགོས། ད་ནང་བཞིན་མགོན་པོ་ཀླུ་སྒྲུབ་ལ་སོགས་པ་གིས་དེ་འདྲ་ཅིག་གསུངས་ནས་ག་རེ་བྱེད་དགོས་ད། ད་ནང་བཞིན་གྱི་ད་དཔེ་དེ་ནི་དཔེ་ང་ཚོ་དཔེ་ཅིག་འཛམ་བུ་གླིང་གི་དེ་ནི་ནང་པའི་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་གི་ད་མཁས་པ་ཡུལ་གྲུ་ཁག་མང་པོ་གི་ནང་ལ་མཁས་པ་མང་པོ་གི་ད་ཅིག་དཔེ་དེ་འདྲ་གི་སྐོར་ལ་དེ་ནི་དཔེ་བདེན་པ་བཞི་ལས་བརྩམས་ཏེ་དཔེ་ཁྱོན་ནས་དཔེ་དེ་འདྲ་མང་པོ་ཅིག་གསུངས་རེད། དེ་ཚོ་ག་རེ་བྱས་ནས་གསུང་དགོས་རེད། ང་ཚོ་བོད་ལ་ཆ་བཞག་པ་ཡིན་ན་རིས་སུ་མ་ཆད་པའི་ཆོས་བརྒྱུད་ཚང་མ་གི་མཁས་པ་དེ་ཚོ་གི་དཔེ་དེ་འདྲ་ཅིག་དཔེ་སྐུ་ལས་བསྐྱོན་ནས་དེ་འདྲ་ཅིག་གསུངས་བཞག་ཡོད། དེ་ཚོ་ག་རེ་གི་ཆེད་དུ་གསུང་དགོས་རེད། རེད་པ་ཡ། འོ་དེ་ཚོ་ཚང་མ་དེ་དྲི་བ་རེད་ད། དེ་འདྲ་གི་ལས་སླ་བོ་འདྲ་བོ་ཅིག་གི་ཐོག་ནས་དཔེ་ཅིག་ཡ་འདི་ཅིག་བྱེད་ཀྱི་ཡོད་པ་ཡིན་ན་དང་པོ་ནས་དེ་གསུངས་བཞག་ན་འགྲིག་ཡོད་རེད་པ། འོ་དེ་འདྲ་གི་ཁྱད་པར་ཕྱེ་གི་ཡོད་མ་རེད། ཁོ་གཉིས་གཅིག་གྲོགས་གཅིག་ལ་འགྲོ་དགོས་ཀྱི་ཡོད་པ་དེ་བསམ་བློ་བཏང་དགོས་རེད་མ་གཏོགས། མདོ་སྔགས་གཉིས་ཚ་གྲང་ནང་བཞིན་འདྲ་བོ་དང་། མདོ་སྔགས་གཉིས་དཔེ་དེ་ག་ལམ་ཀ་ལོགས་ཀ་ཡག་ལོགས་ཀ་ཡིན་པ་འདྲ་བོ་དང་། འོ་དེ་འདྲ་ལྟ་བཞག་པ་ཡིན་ན་དཔེ་དེ་ག་ཨ་ལས་དེ་གི་སོ་སོ་གི་ཉམས་ལེན་ལ་ཕན་པ་མི་ཕན་པ་ཙམ་དུ་མ་ཟད་པའི་ཁ་སང་ངས་སྔོན་ནས་ཞུས་ཡིན་པ། ཆོས་སྤོང་གི་ལས་ཟེར་དེ་བསགས་ཡག་གི་ཉེན་ཁ་ཡོད་རེད། ཁོ་གཉིས་ལ་དེ་འདྲ་གི་མཆོག་དམན་ཅིག་ལྟ། དེ་འདྲ་གི་དཔེ་ཅིག་ཞིབ་པོ་ཅིག་སོ་སོ་གི་སེམས་ལ་རིས་སུ་ཆད་ནས་དེ་འདྲ་འདྲ་བོ་ཅིག་བྱས་བཞག་པ་ཡིན་ན། འོ་ད་དེ་ནི་ཆོས་སྤོང་གི་ལས་བསགས་ཡག་གི་ཉེན་ཁ་ཡོད་རེད། ཅིག་སྔགས་ལ་ཅིག་ཚ་དེ་ཀུན་ལ་མདོ་ཕྱོགས་ཚང་མ་དེ་ཕར་གཡུག་ནས་དཔེ་འགྲོ་དགོས་ཡ་འདྲ་བོ་ཅིག་དཔེ་དེ་ཚོ་གི་ཉམས་ལེན་དེ་ཚོ་དཔེ་བེད་སྤྱོད་ཁྱོན་ནས་མེད་པ་འདྲ་བོ་ཅིག་དེ་བསམ་བློ་བཏང་དེ་འདྲ་བྱས་པ་ཡིན་ན། འོ་དེ་ཆོས་སྤོང་གི་ལས་བསགས་ཡག་གི་ཉེན་ཁ་ཡོད་སོང་ཙང་དེ་ཚོ་གཟབ་གཟབ་ངེས་པར་དུ་བྱེད་དགོས། ཁོ་ཚོ་གཅིག་ཕན་གཅིག་གྲོགས་རེད། དཔེར་ན་ང་ཚོ་འཛིན་གྲྭ་དང་པོ་ནས་12་བར་དུ་འགྲོ་ཡ་དེ་མཐོ་སློབ་ལ་ཕན་པའི་ཆེད་དུ་འགྲོ་གི་ཡོད་རེད་མ་གཏོགས། སོ་སོ་མཐོ་སློབ་དང་དེ་ནས་ཡར་དེ་ནས་སོ་སོ་དགེ་རྒན་བྱས་པ་ཡིན་ན། དེ་ནས་གི་ཅིག་ད་ཅིག་ཚན་རིག་པ་བྱེད་དགོས་པ་ཡིན་ན། ཚོང་ལས་ཀྱི་ཐོག་ནས་ལས་ཀ་བྱེད་དགོས་པ་དེ་ཚོ་ལ་ཕན་པའི་ཆེད་དུ་འཛིན་གྲྭ་དང་པོ་ནས་ABCD སྦྱངས་ནས་ཡར་འགྲོ་དགོས་རེད། ABCD སྦྱང་ཡ་དེ། དེ་ནས་ཡར་འཛིན་གྲྭ་གཉིས་པ་ལ་གསུམ་པ་བཞི་པ་ལ་ཕན། དེ་ནས་ཡར་ཕན། དེ་ནས་འཛིན་གྲྭ་12་ལ་ཕན། འཛིན་གྲྭ་12་ནས་མཐོ་སློབ་ལ་འབྲིང་རིམ། དེ་ནས་མཐོ་སློབ། དེ་ནས་ཡར་དེ་ནས་དཔེ་ཅིག་ད་ག་ཚོད་དཔེ་ཅིག་སློབ་གྲྭ་སྐད་གྲགས་ཆེན་པོ་ཅིག་འོ་དེ་འདྲ་ཡོད་པ། མུ་གི་འཛིན་གྲྭ་དང་པོ་ལ་ABCD སྦྱོང་ཡ་དེ་ད་ག་རང་དེ་གང་སྦྱང་ཡ་གི་ABCD དེ་ཁྱེར་ནས་འགྲོ་དགོས་དགོས་རེད་མ་གཏོགས། དེ་ABCD སྦྱང་ཡ་དེ་དཔེ་དེ་ག་གཡུག་ནས་ཡང་ཡུ་གེ་མཐོ་སློབ་ལ་སླེབས་ཚར་དེ་གང་ལ་ཡང་ABCD གསར་པ་ཅིག་ལོགས་ཀ་ཅིག་ཡོང་གི་མི་འདུག། དེ་ཡོང་པ་ཡིན་ན་སྔ་མ་དེ་ནས་ABCD་སྦྱངས་ནས་དཔེ་བྲིས། དེ་ནས་དཔེ་ཅིག་ཅིག་མང་པོ་ཅིག་བྱས་ཏེ་ག་རེ་བྱ་དགོས། ད་ནང་བཞིན་ང་ཚོ་བོད་ཡིག་ལ་ཆ་བཞག་པ་ཡིན། ཁོ་ཀ་ཁ་སྦྱང་ཡ་དང་ཀ་ན་སུམ་ཅུ་དང་དབྱངས་བཞི་དེ་སྦྱང་ཡ་དེ་ད་ག་རང་གི་ཐོག་ནས་ད་སོ་སོ་ནང་ཆོས་ལ་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན། དེ་ནས་གཞུང་ཆེན་པོ་ག་འདྲ་ཞིག་ལ་ཡིན་ན་དེ་ཁྱེར་ནས་ད་ག་རང་འགྲོ་ཡ། དེ་གི་ཡར་ཕན་ཐོགས་ནས་འགྲོ་ཡ་རེད། ད་ག་ནང་བཞིན་གྱི་གསང་སྔགས་ཀྱི་གཞུང་ཆེན་པོ་ག་འདྲ་ཅིག་ལ་སློབ་སྦྱོང་བྱེད་པ་ཡིན་ན་དེ་ད་ག་རང་དུ་ཁྱེར་ནས་འགྲོ་ཡ་རེད། མ་གཏོགས་དེ་ཀ་ཁ་དེ་ད་ག་རང་ཁོ་དང་པོ་ལ་ཕན་པ་རེད་མ་གཏོགས་གཞན་དག་དེ་གཞུང་ཆེན་པོ་གཉིས་པ་ལ་བརྟེན་ལེན་འོང་དུས་ག་ལ་དེ་ཕན་གི་མ་རེད་ཟེར་ཕར་གཡུག་དེ་གཡུག་པ་ཡིན་ན་ད་འདི་གཞུང་དེ་ཚོ་ཀློག་ཐུབ་གི་ཡོད་རེད། ཐུབ་གི་མ་རེད། ཐུབ་གི་མ་རེད། ད་ག་ནང་བཞིན་གྱི་དེ་འདྲ་གསང་སྔགས་ལ་གཞུང་ཆེན་པོ་དེ་ཚོ་ལ་ཚུར་སློབ་སྦྱོང་བྱེད་དགོས་ཡོད་པ་ཡིན་ན་བོད་སྐད་ཀྱི་ཐོག་ནས་བོད་ཡིག་བོད་སྐད་ཀྱི་ཐོག་ནས་སློབ་སྦྱོང་བྱེད་དགོས། སྔ་མ་དང་པོ་ཀ་ཁ་སྦྱང་བྱ་ཡ་དེ་དབྱངས་ཨི་ཨི་ཨོ་བཞི་དེ་ཀ་ན་སུམ་ཅུ་པོ་དེ་དང་དབྱངས་བཞི་དེ་སྦྱང་ཡ་ད་ག་རང་གི་ཁོ་ལ་ཕན་གི་འདུག་མ་གཏོགས། ཁོ་ཕན་དགོས་ཀྱི་ཡོད་རེད། དེ་ཀློག་ཤེས་ཡ་དེ་ཚང་མ་དེ་དེ་གི་བཀའ་དྲིན་དེ་ཚོར་དགོས། བྱས་ཙང་དེ་འདི་གོང་ལ་ནམ་རྒྱུན་ནས་ང་ཚོ་བོད་པ་ལ་ཡང་དཔེ་དེ་ཡོད་རེད། ཐུད་ཞིམ་པོ་དེ་མར་གྱི་སྐུ་དྲིན་རེད། ཐུད་ཟེར་ཡ་ཅིག་ཟ་ཡ་ཡོད་རེད། ད་དེ་རིང་སང་ཉིན་བྱས་པ་ཡིན་ན་དེ་ག་རེ་ཟ་དེ། ད་ངས་དེ་སྐད་ད་ཡག་པོ་ཤེས་ཀྱི་མེད། ཐ་སྙད་དེ་ཚོ་ཡིན་ན་ཀེག་ཡིན་ན་ཅིག་ཟེར་ནས་མངར་མོ་དེ་འདྲ་ཅིག་འདྲ་མི་འདྲ་ཟ་ཡ་འདུག་དེ་ནང་བཞིན་བོད་པ་ལ་ཡང་དེ་འདྲ་ཡོད་རེད། ཐུད་ཟེར་ཡ། ཕྱུ་ར་དང་མར་དང་གྲོ་མ་དང་ད་དེ་འདྲ་གི་དཔེ་ཐུད་འདྲ་མི་འདྲ་བཟོ་ཡ་ཡོད་རེད། འོ་དེ་ཚོ་དེ་ག་རེ་ཁོ་ཞིམ་པོ་ཆགས་ཡ་དེ་ག་རེ་གི་སྐུ་དྲིན་གཅིག་ཆགས་ཡོད་རེད་ཟེར་དུས་སྒང་ལ་ཁོ་མར་གི་བཀའ་དྲིན་རེད། མར་མེད་པ་ཡིན་ན་རེད་བ་ཡ། དེ་ང་ཚོ་དེ་དེ་རིང་སང་ཉིན་དེ་མངར་མོ་འདྲ་མི་འདྲ་བཟོ་དགོས་པ་ཡིན་ན་མང་ཆེ་ནང་ལ་སྣུམ་དགོས་ཀྱི་འདུག་འོ་དེ་སྣུམ་མེད་པ་ཡིན་ན་ཁོ་སྐྱག་གྲང་རོ་ཡོད་མ་རེད། འོ་དེ་རེད། འོ་ཐུད་ཞིམ་པོ་དེ་མར་གི་བཀའ་དྲིན་ཡིན་ཟེར། སྔགས་ཟབ་པ་དེ་མདོ་ཡི་བཀའ་དྲིན་ཡིན་ཟེར། ཧ་གོ་སོང་། སྔགས་ཀྱི་ཉམས་ལེན་ག་འདྲའི་སྤུས་དག་པོ་ཆགས་མ་ཆགས་ཟེར་ཡ་དེ་མདོ་གི་ཉམས་ལེན་སྤུས་དག་པོ་གཞི་མ་དེ་སྤུས་དག་པོ་ཡོད་མེད་ལ་རག་ལས་ཀྱི་ཡོད་རེད། མདོ་ཕྱོགས་ཀྱི་ཉམས་ལེན་དོན་དག་རྒྱུའི་ཐེག་པ་གི་ཉམས་ལེན་དང་རྒྱུའི་ཐེག་པ་གི་སློབ་སྦྱོང་དང་སྤུས་དག་པོ་དང་དཔེ་ག་ཚོད་ཟབ་པོ་དང་ག་ཚོད་སྤུས་དག་པོ་ཡོད་པ་ད་རང་གི་མདོ་ཕྱོགས་ཀྱི་ཉམས་ལེན་དང་སྤུས་དག་པོ་དང་ཟབ་པོ་དང་རྒྱ་ཆེ་པོ་དེ་བཞིན་ཆགས་ཡོད་རེད། རྒྱུའི་ཐེག་པ་དེ་ལ་ཉམས་ལེན་དང་སློབ་སྦྱོང་གལ་དགོས་ཀྱི་མེད་པ་ཡིན་ན་གསང་སྔགས་ག་རེ་ཟེར། མདོ་མེད་ན་སྔགས་ཟེར་ཡ་དེ་ཧོ་ཧོ་ཕེ་ཕེ་རེད། ད་ག་རང་རེད། དེ་ནི་སྔགས་ཟེར་ཡ་དེ་ད་ག་རང་འོ་དེ་ན་ཁོ་ད་གོ་རྒྱུ་ཚོར་རྒྱུ་ཡོད་མ་རེད་ལ་བར་ད་དོ་ན། རྒྱུའི་ཐེག་པ་གི་ཉམས་ལེན་ཚང་མ་སྔོན་དུ་སོང་དེ་གཞི་མ་རྨང་གཞི་མེད་པ་ཡིན་ན། སྔགས་ཉམས་ལེན་བྱེད་ཀྱི་ཡོད་ཟེར་ནས་དེ་ནི་ཁོ་མདའ་ར་འགྲོ་བོ་འགྲོ་གྲི་བོ་འགྲོ་བོ་འགྲོ་གར་དཔེ་ཀྱི་རལ་པ་ཆེན་པོ་བཞག་མ་བཞག་ཡོད་མ་རེད། གཅིག་དེ་དུག་ལོག་འདྲ་མི་འདྲ་ཆས་གོས་འདྲ་མི་འདྲ་གོན་མ་གོན་ཡོད་མ་རེད། དཔེ་དེ་ནི་དེ་གྲི་རྐང་འདྲ་བོ་དང་དེ་འདྲའི་ཙམ་མདའ་ར་དང་གྲི་བོ་དང་དེ་འདྲ་མི་འདྲ་ཐོགས་ནས་ཕྱི་ལོགས་ཀྱི་ག་ཚོད་རྣམ་པ་རྫིག་པོ་ཅིག་ཡོད་པ་ཡིན་ན་སྔགས་ཀྱི་ཉམས་ལེན་ཟེར་དེ་ནང་ལོགས་ཀྱི་སེམས་རྒྱུད་ཀྱི་ཐོག་ནས་ཡོང་དགོས་རེད་མ་གཏོགས་ཕྱི་ལོགས་ཀྱི་ཆ་ལུགས་ཀྱི་ཐོག་ནས་སྔགས་ཀྱི་ཉམས་ལེན་འོ་དེ་ལ་དེ་སྔགས་པ་ཅིག་རེད་ཅིག་ཅིག་ཅིག་ཟེར་ཕྱི་ལོགས་ཀྱི་རྟགས་མཚན་མ་དེ་ལ་ལྟ་བ་ཡིན་ན་ཧ་ཅང་གི་ནོར་འཁྲུལ་ཆེན་པོ་རེད་དེ། མདོ་སྔགས་ཟེར་གི་ཉམས་ལེན་དེ་གཙོ་བོ་དེ་སོ་སོ་གི་སེམས་རྒྱུད་ཀྱི་སྒང་ནས་འོ་དེ་ནས་ལྟ་དགོས་ཀྱི་ཡོད་སོང་ཙང་འོ་དེ་རེད། འོ་དེ་ནས་གོང་ལ་མདོར་བསྡུས་བཞག་པ་ཡིན་ན་ངས་ག་རེ་ཞུ་གི་ཡོད་ཟེར། འོ་དེ་དེ་མདོ་རེད། དེ་དེ་སྔགས་རེད། དེ་རྒྱུའི་ཐེག་པ་དེ་འབྲས་བུའི་ཐེག་པ་རེད། དེ་འདྲ་གི་དབྱེ་མཚམས་སོ་སོ་ཕྱེ་བཞག་པ་ཡིན་ན་འོ་དེ་ནས་དཔེ་དབྱེ་མཚམས་ཕྱེ་ནས་དེ་འདྲ་གི་དཔེ་དེ་ཚ་གྲང་ནང་བཞིན་གི་དེ་འདྲའི་ལྟ་ཕྱོགས་དུ་སོང་པ་ཡིན་ན་ཆོས་སྤོང་གི་ལས་བསགས་ཀྱི་ཡོད་སོང་ཙང་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། རྒྱུའི་ཐེག་པ་དེར་རྨང་གཞི་བྱས་ནས་དེ་ལ་བརྟེན་ནས་འབྲས་བུ་ཐེག་པ་དེ་ཡོང་དགོས་ཀྱི་ཡོད་རེད། འོ་དེ་ངེས་པར་དུ་གོ་དགོས་ཀྱི་རེད། འོ་ད་དེ་འདྲ་ཞིག་ད་ཡ་ཡིད་ཀྱི་ཤེས་པ་རང་བཞིན་གྱིས་མེད་པར་བསྟན་པ། ཨ་ལས་དྲི་བ་མི་འདུག་ཨང་། ད། ཡིད་ནི་དབང་རྣམས་ལ་དམིགས་ནས། ད། ང་ཚོ་ཡིད་དོན་དག་ག་རེ་རེད་ཟེར་དུས་གང་། སེམས་དྲན་པ་ཉེར་བཞག་སེམས་དང་ཡིད་དང་རྣམ་ཤེས་གསུམ་དོན་གཅིག་ཡིན་པ། ཡང་ཁྱེད་རང་ཚོ་འདི་ལས་ཁྱེད་ཚ་ད་གི་གང་ལ་སེམས་དྲན་པ་ཉེར་བཞག་སུ་གསུང་གི་འདུག་ཡང་འོག་ཏུ་ལ་ནི་ཡང་ཡིད་རང་བཞིན་མེད་པ་ཟེར་གི་འདུག་དེ་གཉིས་དོན་གཅིག་སེམས་དང་ཡིད་དང་རྣམ་ཤེས་གསུམ་དོན་གཅིག་ཟེར་གི་འོ་དེ། འོ་དེ་ཡིན་དུས་གང་དེ་ཡིད་ཀྱི་ཤེས་པ་རང་བཞིན་གྱིས་མེད་པར་བསྟན་པ། ད་འདི་སྐབས་སུ་ཡིད་ཀྱི་ཤེས་པ་དབང་ཤེས་དང་དབང་ཤེས་ཡིད་ཤེས་གཉིས་སུ་ཕྱེ་བའི་ཡིད་ཀྱི་ཤེས་པ་དེ་གཏན་ལ་འབེབས་དགོས། འོ་དེ། ད་ཡིད་ཀྱི་ཤེས་པ་རང་བཞིན་མེད་པ་གཏན་ལ་ཕབ་པ་ནི། ཡིད་ནི་དབང་རྣམས་ལ་དམིགས་ནས། ད་ཡིད་ཀྱི་ཤེས་པ་དེ་དབང་པོ་རྣམས་ལ་དོན་དམ་པར་གནས་ཀྱི་མ་རེད། དབང་པོ་རྣམས་ཟེར་དེ་མིག་གི་དབང་པོ། རྣའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ། ཡིད་ཀྱི་དབང་པོ་དེ་ཚོ་ལ་དོན་དམ་པར་རང་བཞིན་གྱིས་གྲུབ་པའི་ཚུལ་གྱིས་གནས་ཀྱི་མ་རེད། གཟུགས་སོགས་ལ་མིན། བར་ནའང་མིན། ད་ག་ནང་བཞིན་གྱི་རྟེན་དབང་པོ་དེ་ཚོ་ལ་དོན་དམ་པར་མ་གནས་པ་ཙམ་དུ་མ་ཟད་པའི་ཡུལ་གཟུགས་སྒྲ་དྲི་རོ་ལ་སོགས་པ། གཟུགས་སྒྲ་དྲི་རོ་རེག་བྱ་ཆོས། འོ་དེ་ཚོ་ལ་སོགས་པའི་ཡུལ་དེ་ཚོ་ལ་ཡང་དོན་དམ་པར་གནས་ཀྱི་མ་རེད། བར་ནའང་མིན་ཟེར་ཏེ། དེ་དག་གི་བར་ན། དེ་དག་གི་བར་ན་ཡང་དོན་དམ་པར་གནས་ཀྱི་མ་རེད། ད་ནམ་རྒྱུན་ང་ཚོ་མངོན་རྟོགས་རྒྱན་གྱི་ནང་ལོགས་ལ་དེ་འདྲ་ཡོད་རེད། ཚུ་རོལ་ཕ་རོལ་མཐའ་ལ་མིན། དེ་དག་བར་ན་མི་གནས་ཤིང་། ཚུ་རོལ་འཁོར་བའི་མཐའ། ཕ་རོལ་མྱང་འདས་ཀྱི་མཐའ་ལ་དོན་དམ་པར་བདེན་པར་གྲུབ་པའི་ཚུལ་གྱིས་གནས་ཀྱི་མ་རེད། དོན་དམ་པར་གྲུབ་པའི་ཚུལ་གྱིས་གནས་ཀྱི་མ་རེད། དེ་གཉིས་ཀྱི་བར་ལ་ཡང་དོན་དམ་པར་གནས་ཀྱི་མ་རེད་ཟེར་ད་འདི་ཚོ་རིགས་པ་གཅིག་པ་རེད། འོ་འདིར། དེ་དག་བར་ནའང་མིན། ནང་ནའང་། འོ་དེ། ད་དོན་དག་དབང་པོ་དང་ཡུལ་དང་དེ་དག་གི་བར་ལ་མི་གནས་པ་ཙམ་དུ་མ་ཟད་པས། ནང་ནའང་ཟེར། འདིའི་སྐབས་ཀྱི་ནང་ཟེར་ཡ་དེ་ལ་གོ་ཚུལ་འདྲ་བོ་གཉིས་འདུག་ནང་ནའང་ཟེར་ཏེ་ཕྱི་རོལ་པའི་འདོད་པ་ནང་བཞིན་ནང་གི་བྱེད་པའི་སྐྱེས་བུ། འོ་དེ་ནི་སྐྱེས་བུ་ཅིག་ཡོད་རེད་བ། དེ་ལ་ཡང་འོ་དེ་ནི་རྣམ་ཤེས་དོན་དམ་པར་གནས་དགོས་རེད་པས། ཡིད་ཀྱི་ཤེས་པ་དེ་དོན་དམ་པར་གནས་དགོས་རེད་ཟེར། གནས་གི་མ་རེད་ཟེར་ནས་གོ་ཚུལ་གཅིག་བྱས། ཡང་ནང་ན་ཟེར་དུས་ཀ་ནང་ན་ཟེར་ནང་ཁྲོལ། ང་ཚོ་ནང་ཁྲོལ། ཁོག་པའི་ནང་ཁྲོལ་གྱི་གློ་བ་དང་མཆིན་པ་དང་སྙིང་དང་རྩ་དང་ད་དེ་ནི་ནང་ཁྲོལ་འདྲ་མི་འདྲ་ཡོད་རེད། དེ་ཚོ་ལ་ཡང་དོན་དམ་པར་གནས་གི་རེད་པས་ཟེར་ན་གནས་གི་མ་རེད། ནང་ནའང་། འང་སྒྲ་དེ་གི་ག་རེ་འདུག་གོ་རེད་ཟེར་ཏེ། ད་གི་ཡུལ་གྱི་དབང་པོ་དང་གཟུགས་དང་དེ་དག་གི་བར་ལ་དོན་དམ་པར་མི་གནས་པ་ཙམ་དུ་མ་ཟད་པས། ནང་ཁྲོལ་སྙིང་དང་གློ་བ་དང་མཆིན་པ་ལ་སོགས་པ་དེ་ཚོ་ལ་ཡང་ཡིད་ཀྱི་ཤེས་པ་དོན་དམ་པར་གནས་གི་མ་རེད། འོ་དེ་ནང་ནའང་སེམས་མིན་ཟེར་ཏེ། ནང་ན་ཡང་སེམས་དོན་དམ་པར་གནས་གི་མ་རེད། ཕྱི་མིན་ཞིང་ཟེར་ཏེ། ཕྱི་ཟེར་ཏེ་ཕྱི་རོལ་ཟེར། ཕྱི་རོལ། ཕྱི་རོལ་ཟེར་དུས་གང་འདི་སྐབས་ཀྱི་ཕྱི་རོལ་དེ་ག་རེ་གོ་གི་ཡོད་རེད་ཟེར་དུས། ཕྱི་རོལ་ཟེར་དུས་གང་ནང་དང་ཕྱི་རོལ། ཕྱི་རོལ་གྱི་རྐང་པ་ལག་པ་ལ་སོགས་པ་ལ་ཡང་ཟེར། འོ་དེ་གོ། ཕྱི་ལོགས་ཀྱི་རྐང་པ་དང་ལག་པ་དང་མགོ་དང་དེ་འདྲ་གི་ཅིག་འོ་འདི་འདྲ་གི་འོ་དེ་ནི་པགས་པ་དང་དེ་ཚོ་ལ་ཡང་སེམས་དེ་རྣམ་ཤེས་དེ་དོན་དམ་པར་གནས་གི་རེད་པས་ཟེར་ན་དེ་ཡང་གནས་གི་མ་རེད་ཟེར་གོ། འོ་ཕྱི་མིན་ཞིང་ཟེར་དེ་རེད། གཞན་དུ་ཡང་ནི་རྙེད་མ་ཡིན། ད་དེ་ཚོ་ལས་གཞན་པ་ཡང་དེ་ཚོ་དཔེ་དེ་ཚོ་ལ་དོན་དམ་པར་གནས་གི་མེད་པ། དེ་ཚོ་ལ་རང་བཞིན་གྱིས་གནས་གི་མེད་པ་ཡིན། ད་དེ་ལས་དེ་ཚོ་ལས་དཔེ་དེ་ག་གཞན་པ་ཅིག་ལ་ཡང་དེ་ནི་ཡིད་ཀྱི་ཤེས་པ་རང་བཞིན་གྱིས་གནས་གི་ཡོད་རེད་པས། དེ་ཡང་གནས་གི་མ་རེད། དེ་འདྲ་གི་ཅིག་གཞན་དག་ལ་ཡང་རྙེད་ཡ་ཡོད་མ་རེད། རེད་བ་ཡ། དེ་ཚོ་ལ་མ་ལྟོས་པའི་གི་རྣམ་ཤེས་ཟེར་ཡ་ཅིག་ཡང་ཁོ། ག་རེ་ང་ཚོ་གནས་ས་དེ་རྣམ་ཤེས་ཟེར་ཡ་དེ་ད་འདི་ནས་ག་ལ་དཔེར་ན་ང་འདྲ་བོ་ཅིག་གི་རྣམ་ཤེས་བྱས་པ་ཡིད་ཤེས་ཀྱི་ཡིད་ཤེས་བྱས་པ་ཡིན། ངའི་ཕུང་པོ་འདི་ཡོད་ས་དེ་ལ་གནས་གི་ཡོད་རེད་མ་གཏོགས། ངའི་ཕུང་པོ་འདི་མེད་ས་ས་དང་རྡོ་འདྲ་བོ་དེ་འདྲའི་ཅིག་ལ་ངའི་རྣམ་ཤེས་དེ་གནས་གི་མ་རེད་པ། འོ་ཡ། འོ་དེ་རེད། གཞན་དུ་ཡང་ནི་རྙེད་མ་ཡིན། གཞན་དག་དེ་ཚོ་ལ་ཡང་ན་ཡིད་ཀྱི་ཤེས་པ་རང་བཞིན་གྱིས་གྲུབ་པ་ཅིག་རྙེད་གི་རེད་པས། རྣམ་ཤེས་རང་བཞིན་གྱིས་གྲུབ་པ་ཅིག་རྙེད་གི་རེད་པས། སེམས་རང་བཞིན་གྱིས་གྲུབ་པ་ཅིག་རྙེད་གི་རེད་པས། དེ་ཡང་རྙེད་པ་ཡོད་མ་རེད། འོ་དེ་རེད། འདི་ནི་ག་རེ་འགྲོ་སོང་ད། གཞན་དུ་ཡང་ནི་རྙེད་མ་ཡིན། གང་ཞིག་ལུས་མིན་གཞན་དུ་མིན། འོ་དེ། ད་རྣམ་ཤེས་གང་ཞིག་ད་ཁོ་ག་རེ་རེད། ལུས་དང་ངོ་བོ་གཅིག་པའི་ཚུལ་གྱིས་རང་བཞིན་གྲུབ་ཀྱི་མ་རེད། ལུས་དང་རང་བཞིན་ཐ་དད་པའི་ཚུལ་གྱིས་རང་བཞིན་གྱིས་གྲུབ་ཀྱི་མ་རེད། འདྲེས་མིན་ཟེར་དུས་གང་དེ་ཚོ་དང་དཔེ་དེ་གང་པ་འདྲེས་ནས་ཟེར་དུས་གང་ལ་འོ་དེ་འདྲའི་བྱས་ནས་རང་བཞིན་གྱིས་ཡོད་མ་རེད། འདྲེས་མིན། ལོགས་སུའང་འགར་ཡང་མེད། འོ་དེ་ལས་དཔེ་དེ་གང་ལ། པོ་འབྲེལ་མེད་ཀྱི་ཐོག་ནས་ཡང་རང་བཞིན་གྱིས་ཡོད་རེད་ཟེར་ན་ཡོད་མ་རེད། དེ་ནི་ཅུང་ཟད་མིན་དེའི་ཕྱིར། འོ་ད་དེ་གི་དཔེ་ཅིག་བཏགས་དོན་ག་འདྲ་ཟེར། ཡིད་ཀྱི་ཤེས་པ་རང་བཞིན་གྱིས་གྲུབ་པ་ཅིག་ལུས་ཀྱི་ཕྱི་དང་ནང་དང་བར་དང་གསང་དང་། ད་དེ་འདྲའི་ཕྱོགས་མཐའ་ཚང་མ་ལ་ཡང་དེ་འདྲའི་ཅིག་དཔེ་བཏགས་དོན་བཙལ་ནས་དེ་འདྲའི་འགྲོ་བ་ཡིན་ན། རང་བཞིན་གྱིས་གྲུབ་པ་རྡུལ་ཙམ་ཡང་རྙེད་པ་ཡོད་མ་རེད། དེའི་ཕྱིར་ན། སེམས་ཅན་རང་བཞིན་མྱ་ངན་འདའ། འོ་རྒྱུ་མཚན་དེའི་ཕྱིར་ན། ཁོ་ཕུང་པོ་རང་བཞིན་གྱིས་མེད་པ། ཚོར་བ་རང་བཞིན་གྱིས་མེད་པ། རྣམ་ཤེས་རང་བཞིན་གྱིས་མེད་པ་ཡིན་སོང་ཙང་། བྱས་ཙང་དེ་ལ་བརྟེན་པའི་སེམས་ཅན་དེ་ཡང་རང་བཞིན་མེད་པ་རེད། རང་བཞིན་གྱིས་མྱ་ངན་ལས་འདས་པ་རེད། བྱས་ཙང་འདི་ཡང་རང་བཞིན་གྱིས་སེམས་ཅན་རང་བཞིན་མྱ་ངན་འདའ་ཟེར་དུས་གང་སེམས་ཅན་སངས་རྒྱས་རེད་ལབ་ཡོད་མ་རེད། སེམས་ཅན་རང་བཞིན་གྱིས་མྱ་ངན་ལས་འདས་པ་རེད། འོ། སེམས་ཅན་དེ་གདོད་མ་ནས་རྣམ་པར་དག་པ་རེད་ཟེར་ཏེ། ག་རེ་ལས་རྣམ་པར་དག་པ། ཁྱེད་རྣམ་པར་དག་ཡག་གི་ངས་ད་གིན་ནས་སྒྲིབ་པ་དེ་དྲི་མ་དེ་ལ་གཉིས་བཞག་སོང་། རང་བཞིན་གྱི་དྲི་མས་རྣམ་པར་དག་པ་རེད། འོ་དེ་ལབ་དགོས་རེད་མ་གཏོགས་རང་བཞིན་གྱི་དྲི་མ་ལས་འདས་པ་ཡིན་སོང་ཙང་རང་བཞིན་གྱིས་མྱ་ངན་ལས་འདས་པ་རེད། འདི་ཁོ་རང་གི་ཚིག་ཁོ་རང་ལ་རང་བཞིན་མྱ་ངན་ལས་འདས། རང་བཞིན་མྱང་འདས་གསུངས་འདུག་མ་གཏོགས། འོ་དེ། གཞན་དག་དེ་ནི་ག་རེ་རེད་ཟེར་ཏེ་མ་གནས་པའི་མྱང་འདས་འགྲོ་དེ་འདྲ་གསུངས་མི་འདུག་རང་བཞིན་མྱང་འདས་ཟེར། རང་བཞིན་མྱང་འདས་ཟེར་དེ་ད་ད་གི་གདོད་མ་ནས་རྣམ་པར་དག་པའམ་རང་བཞིན་མེད་པ། དེ་ནི་སེམས་ཀྱི་ཆོས་ཉིད། འོ་དེ་ཚོ་གཅིག་པ་བསམ་བློ་བཏང་ན་འགྲིག་གི་ཡོད་རེད། ཁ་སང་ཡུལ་གྱི་གང་ལ་ཡང་འགྲོ་སོང་ཨ། ཁ་སང་ཁོའི་གང་ལ་ཡང་དེ་ནི་རང་བཞིན། དེ་ནི་རང་བཞིན་མྱང་འདས་དང་མྱང་འདས་གཉིས་གཅིག་ཏུ་བཟུང་ནས་ཁྱེད་རང་རྩོད་པ་དེ་རྩོད་པ་ཡིན་ན་ད་དེ་ཁྱེད་རང་འགྲིག་གི་ཡོད་མ་རེད། རང་བཞིན་མྱང་འདས་ཡིན་ན་མྱང་འདས་ཡིན་པའི་ཁྱབ་པ་ཡོད་མ་རེད། རང་བཞིན་མྱང་འདས་དེ་སེམས་ཅན་གྱི་རྒྱུད་ལ་ད་ག་རང་ཡོད་རེད། རང་བཞིན་མྱང་འདས་ཡོད་པ་ཡིན་ན་མྱང་འདས་ཐོབ་པའི་ཁྱབ་པ་ཡོད་མ་རེད། མྱང་འདས་ཐོབ་པ་ཡིན་ན་ངེས་པར་དུ་གློ་བུར་དེ་ནས་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་ཀྱི་ཐོབ་དགོས་ཀྱི་ཡོད་རེད། གློ་བུར་གྱི་དྲི་མས་དག་པ། དོན་དག་ག་རེ་རེད། སེམས་ཀྱི་དྲི་མ་གློ་བུར་གྱི་དྲི་མ་དག་པའི་དག་ཆ་ཅིག་ཐོབ་དགོས་ཀྱི་ཡོད་རེད། འོ་སེམས་ཀྱི་ཆོས་ཉིད་གློ་བུར་གྱི་དྲི་མ་དང་བྲལ་སོང་པ་ཡིན་ན་དེ་ནི་ད་དངོས་གནས་མྱང་འདས་མཚན་ཉིད་པ་ཆགས་འགྲོ་གི་ཡོད་རེད། འོ་ད་འདི་སེམས་ཅན་རང་བཞིན་མྱ་ངན་འདའ། ད་ཡིད་ནི་རང་བཞིན་གྱིས་གྲུབ་པ་མེད་དེ། འོ་ཡིད་ཀྱི་ཤེས་པ་ད་རང་བཞིན་གྱིས་གྲུབ་པ་མེད། དབང་པོ་དྲུག་པོ་ད་དབང་པོ་དྲུག་པོ་ད་གིན་གོང་ལ་ཞུས་ཚར་བ་ཡིན། རྣམས་ལ་ཡང་རང་བཞིན་གྱིས་མི་གནས། གཟུགས་སོགས་ཡུལ་དྲུག་ལ་ཡང་དེ་ཡུལ་དྲུག་དེ་ཡང་ད་གིན་ནས་བཞག་ཚར་ཡིན། འོ་དེ་ནི་གཟུགས་སྒྲ་དྲི་རོ་རེག་བྱ་ཆོས་ཡུལ་འོ་དེ་དེ་ལ་ཡུལ་དྲུག་ཏུ་དེ་ཟེར། ཡུལ་དྲུག་ལ་ཡང་རང་བཞིན་གྱིས་གནས་པ་མིན་ལ། དེ་དག་གི་བར་ནའང་སྟེ་དེ་གཉིས་ཀྱི་ཚོགས་པ་ལའང་གནས་པ་མིན་ཏེ། ད་དེ་བར་ནའང་ཡང་ན་དེ་ཚོ་གཉིས་ཚོགས་ལ་ཡང་རང་བཞིན་གྱིས་གནས་ཀྱི་རེད་པས་ཟེར་ན་དེ་ལ་བཀོད་ན་ཡང་འགྲིག་གི་རེད། གནས་པ་མིན་ཏེ། དབུ་མ་འཇུག་པ་ལས་གསུངས་པ་ལྟར་གྱི་ཤིང་རྟའི་བསྐྱེད་པ་བདུན་དྲན་པར་བྱའོ། ད་དབུ་མ་འཇུག་པའི་ནང་ལོགས་ལ། ག་རེ་ཟ། རྣམ་བདུན་སྐྱེ་མེད་གང་དེའི་ཕྱིར་དང་། ད་མ་རེད་དེ། ག་རེ། ཡན་ལག་ལ་མེད་ཡན་ལག་ཐ་དད་མེད། ཚོགས་པ་དེ་ནི་ཡན་ལག་ལ་མེད་ཡན་ལག་ཐ་དད་མེད། ག་རེ་ཟ། ཤིང་རྟ་རང་ཡན་ལག་ལས་གཞན་དུ་མེད། ད་འདིར་འགྲོ་མ་སོང་། དོན་དག་ག་རེ་རེད་ཟེར་དུས་སྒང་ལ། ཤིང་རྟ་དང་ཤིང་རྟའི་ཡན་ལག་གཉིས་པོ་དེ། འོ་དེ་ནི་རང་བཞིན་གྲུབ་པའི་གཅིག་དེ་ཡང་གྲུབ་དགོས་མ་རེད། འོ་དེ་ནི་རང་བཞིན་གྲུབ་པའི་ཐ་དད་དེ་ཡང་གྲུབ་དགོས་མ་རེད། ཤིང་རྟ་དང་ཤིང་རྟའི་ཡན་ལག་གཉིས་པོ་དེ་གཅིག་དེ་ཡང་གྲུབ་དགོས་མ་རེད། རང་བཞིན་གྲུབ་པའི་ཐ་དད་དེ་ཡང་གྲུབ་དགོས་མ་རེད། ཨ་ནི་དེ་ལས་ཤིང་རྟའི་ཡན་ལག་དེ་ཤིང་རྟ་ལ་བརྟེན་པ་རང་བཞིན་གྱིས་གྲུབ་དགོས་མ་རེད། ཤིང་རྟ་ཤིང་རྟའི་རང་ཡན་ལག་ལ་བརྟེན་པ་རང་བཞིན་གྱིས་གྲུབ་དགོས་མ་རེད། ཤིང་རྟའི་ཡན་ལག་ཤིང་རྟ་ལ་བརྟེན་པ་རང་བཞིན་གྱིས་གྲུབ་དགོས་མ་རེད། ཤིང་རྟའི་དེ་ནི་ཡན་ལག་ཚོགས་པ་དེ་ཡང་ཤིང་རྟ་མ་རེད། ཤིང་རྟའི་དབྱིབས་དེ་ཡང་ཤིང་རྟ་མ་རེད་ཟེར། འོ་དེ་འདྲ་གི་མཐའ་བདུན་དུ་བཙལ་ནས་ཤིང་རྟ་རང་བཞིན་མེད་པ་གཏན་ལ་ཕེབས། ད་ག་ནང་བཞིན་གྱི་བདག་འདྲ་བོ་ཡིན་པ་ཡིན་ན་འོ་དེ་ནི་མཐའ་བདུན་དུ་བཙལ་བའི་ཐོག་ནས་ཨ་ནི་ཁོ་རང་བཞིན་མེད་པ་གཏན་ལ་འབེབས་ཚུལ་ཞིག་ཡོད་རེད། འོ་དེ་དེ་ཚོ་དང་འདི་ཚོ་གཅིག་པ་བསམ་བློ་བཏང་དགོས་ཀྱི་རེད་ཟེར། འོ་དེ་གསུང་དགོས་རེད། འདི། མཐའ་བདུན་འདི་ནི་ཤིང་རྟའི་བསྐྱེད་པ་དབུ་མ་ལ་འཇུག་པ་ལས་གསུངས་པ་ལྟར་གྱི་ཤིང་རྟའི་བསྐྱེད་པ་བདུན་དྲན་པར་བྱའོ། བྱས་ཙང་། ད་འདི་ཁོ་འདི་ཚོ་འདི་འདྲ་གསུངས་འོང་དུས་སྒང་ལ་དཔལ་ལྡན་ཟླ་བས་གསུངས་པའི་དབུ་མ་འཇུག་པའི་ནང་ལོགས་ལ་བདག་མེད་གཏན་ལ་འབེབས་འོང་དུས་སྒང་ལ་ཡང་མཐའ་བདུན་དུ་བཙལ་ནས་མ་རྙེད་པ་ཅིག་ཐོག་ནས་བདག་རང་བཞིན་མེད་པ་གཏན་ལ་འབེབས་དགོས་རེད། འོ་དེ་ཚོ་དྲན་པར་བྱེད་དགོས་ཀྱི་ཡོད་རེད། ད་དེ་ཚོ་དྲན་པར་བྱེད་པ་ལ་དེ་ལ་བློ་སྦྱོང་མེད་ན་ག་རེ་དྲན་དགོས་རེད། འོང་དེ། འོ་དེ་ཡིན་དུས་སྒང་ལ་དེ། དེ་ཚོ་ལ་བློ་སྦྱོང་བྱེད་དགོས་ཀྱི་རེད། མུ་སྟེགས་པའི་ནང་གི་ཁྱད་པར་སྐྱེས་བུ་དག་པའི་ནང་ནའང་སེམས་རང་བཞིན་གྱིས་གནས་པ་མིན་ལ་ཡི་དྭགས་ཀྱི་ཡུལ་གྱི་ནང་ཟེར་ཡ་དེ་བྱས་ཙང་ངས་གཉིས་གོ་ས་ཡོད་རེད་ཟེར་ཡ་དེ་རེད། ཕྱི་ལག་པ་སོགས་ལའང་གནས་པ་མིན་ཞིང་། ད་གིན་ངས་ནང་འདི་ལ་གཉིས་སྦྱར་བ་ནང་གློ་མཆིན་ལ་སོགས་པ་དེ། འོ་དེ། ཕྱི་རོལ་པའི་དག་པའི་འོ་དེ་ནང་གི་བྱེད་པའི་སྐྱེས་བུ་ལ། ཡང་ན་གློ་མཆིན་ལ་སོགས་པ་ནང་གི་ནང་ཁྲོལ། ཕྱི་ལག་པ་ལ་སོགས་པ་ལའང་གནས་པ་མིན་ཞིང་། ཕྱི་ནང་ལས་གཞན་དུའང་ནི་རང་བཞིན་གྱིས་རྙེད་པ་མ་ཡིན་ལ། གང་ཞིག་ལུས་མིན་ཞིང་། ལུས་དེ་འོ་དེ་ནི་རེད་པས་ཟེར་ན་སེམས་རང་བཞིན་གྱིས་གྲུབ་པ་དེ་ལུས་དེ་རེད་པས་ཟེར་ན་དེ་མ་རེད། གང་ཞིག་ལུས་མིན། འོ་ལུས་མིན་ཞིང་། དེ་ལས་གཞན་དུའང་མིན། ལུས་ལས་གཞན་པ་ཡང་འོ་དཔེ་དེ་ངོ་བོ་ཐ་དད་པའི་ཚུལ་གྱིས་ཡོད་མ་རེད། གཞན་དུའང་བདེན་མིན་ལ་རང་བཞིན་གྱིས་གྲུབ་པ་མ་རེད། སེམས་དེ་ལུས་དང་འདྲེས་པ་མིན་ཞིང་། ལུས་དེ་དང་ཕར་འདྲེས་ནས། འོ་དེ་འདྲས་རེད་པས། ང་ཚོ་ཆུ་དང་འོ་མ་འདྲེས་པ་ནང་བཞིན་དེ་འདྲས་ཀྱི་རང་བཞིན་གྱིས་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། ལུས་ལས་ལོགས་སུའང་ཡན་ལག་ཡན་གར་བ། ཡན་གར་བ། ཡན་གར་བ་དང་ཡན་གར་བ་ཡན་གར་བ། དངོས་གནས་ད་འགྲིག་གི་འདུག་གར་བ་ཟེར་ན་དེ་གར་བ་ཟེར་དེ་དངོས་གནས་བྱས་ན་ཡན་གར་བ་ལབ་ན་གར་ཟེར་དུས་སྒང་ལ་ཅིག་མི་ཟིག་གི་ཆེད་དམིགས་ཀྱི་ཕར་ལོགས་སུ་བཟོས་བཞག་པ་དེ་ལ་གར་བ། འདི་ནི་དེ་འདྲའི་བ་ཆེད་དམིགས་ཀྱི་དེ་འདྲའི་བ་ཡིན་པ་ཁོ་རང་ལོགས་སུ་རང་བཞིན་གྱིས་ཁོ་རང་གཉིས་ལོགས་སུ་ཡོད་པ་འགྲོ་ཡིན་ན། དཔེར་ན་སྔོན་པོ་དང་སེར་པོ་གཉིས་ཁོ་རང་དང་པོ་ནས་ཁོ་རང་ངོ་བོ་ཁོ་རང་རང་བཞིན་གྱིས་ལོགས་ཀ་རེད་མ་གཏོགས། ད་རང་བཞིན་ཟེར་ན་མི་འདུག་ཁོ་རང་དངོས་ཡོད་གནས་སྟངས་ཀྱི་ཁོ་རང་བཞིན་ག་རེ་ཟེར་ལོགས་ཀ་རེད་མ་གཏོགས། ཁོ་མི་གཅིག་གིས་དེ་གཉིས་སོ་སོ་སེར་པོ་སྔོན་པོ་ཆེད་དམིགས་ཀྱིས་བཟོས་བཞག་རྒྱུ་མ་རེད་བ། འོ་དེ་ནང་བཞིན་ག་རེ་ཟེར་དེ། འོ། ལུས་ལས་ལོགས་སུ་ཡན་གར་བ་ཡན་ཕར་ལོགས་སུ་ཕར་བཟོས་བཞག་རྒྱུ་ལོ་ཆེད་དམིགས་ཀྱིས་བཟོས་བཞག་རྒྱུ་ལ་གར་བ། ད་ཡན་གར་བ་ཟེར་དུས་སྒང་ལ་ཁོ་རང་དང་པོ་ནས་ཅིག་ལོགས་ཀ་འགྲོ་ཡིན་པ་རེད། འོ་དེ་འདྲ་ཡང་མ་རེད་ཟེར། དེ་གར་ཡན་གར་བ་ལབ་ན་ཡང་ཁྱད་པར་དུ་མི་འདུག་ཡན་གར་བ་རང་བཞིན་གྱིས་གྲུབ་པ་མེད་དེ། མེད་པ། དེ་ནི་ཅུང་ཟད་ཀྱང་རང་བཞིན་གྱིས་གྲུབ་པ་ཡོད་མིན་པ། དེ་ཡིས་སེམས་རང་བཞིན་གྱིས་སྟོང་པ་དེ་ཉིད་རང་བཞིན་གྱིས་མྱ་ངན་ལས་འདས་པའོ། འོ་དེ་ནི་སེམས་རང་བཞིན་མེད་པ་ད་ག་རང་རང་བཞིན་མྱང་འདས་རེད། སེམས་རང་བཞིན་གྱིས་མེད་པ་ད་ག་རང་རང་བཞིན་མྱང་འདས་ཡིན་སོང་ཙང་གང་ཟག་དེ་ཡང་རང་བཞིན་གྱིས་མྱ་ངན་ལས་འདས་པ། ད་ག་རེ་ཡིན་པ་ཡིན་ན་ཆོས་ག་འདྲ་ཅིག་ཡིན་པ་རྒྱུད་ཀྱི་འདུས་མ་འདུས་ཀྱི་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་རང་བཞིན་གྱིས་མྱ་ངན་ལས་འདས་པ་རེད། རང་བཞིན་མྱ་ངན་ལས་འདས་པ་ཡིན་ཏེ། རང་བཞིན་མེད་པ་ཡིན་པའི་ཕྱིར། བདེན་པར་གྲུབ་པས་སྟོང་བ་ཡིན་པའི་ཕྱིར། རང་བཞིན་གྱིས་གྲུབ་པས་སྟོང་བ་ཡིན་པའི་ཕྱིར་ན་རང་བཞིན་མྱ་ངན་ལས་འདས་པ་རེད་ཟེར་ནས་འོ་དེ་བསམ་བློ་བཏང་ན་འགྲིག་གི་རེད། དེའི་རང་བཞིན་གྱིས་མྱ་ངན་ལས་འདས་པ་དེ་མྱང་འདས་མཚན་ཉིད་པ་ལ་བསམ་བློ་བཏང་ནས་ད་སེམས་ཅན་ཐམས་ཅད་གདོད་མ་ནས་རྣམ་པར་དག་པ་རེད། སངས་རྒྱས་པ་རེད། དེ་བསམ་བློ་བཏང་བཞག་པ་ཡིན་ན། འགྲིག་གི་ཨ་ཡོད་མི་ཡོད། ད་དེ་ང་ཚོ་དཔྱད་པ་བྱེད་ཡ་རེད། རེད་བ། འོ་དེ། ད་དེ་ཡི་གི་ག་རེ་རེད། ཡིད་ཀྱི་ཤེས་པ་རང་བཞིན་མེད་པར་གཏན་ལ་འབེབས། ད་རྣམ་ཤེས་ལྔ་རང་བཞིན་གྱིས་མེད་པར་གཏན་ལ་འབེབས་པ་དེ་མིག་ཤེས་རྣ་ཤེས་སྣ་ཤེས་ལྕེ་ཤེས་ལུས་ཤེས་བར་དུ་འོ་དེ་ལྔ་པོ་དབང་ཤེས་ལྔ་པོ་དེ་གཏན་ལ་འོ་དེ་ནི་རང་བཞིན་མེད་པར་གཏན་ལ་འབེབས་པ་ཟེར་དེ་རེད། རྣམ་ཤེས་ལྔ་རང་བཞིན་མེད་པར་བསྟན་པ་ནི། ཤེས་བྱ་ལས་སྔར་ཤེས་ཡོད་ན། ད་འདི་རེད། ཤེས་བྱ་ཟེར་དེ་རྣམ་ཤེས་ལྔ་གི་ཤེས་བྱ་དེ་ག་རེ་རེད། མིག་ཤེས་ཀྱི་གཟུགས། རྣ་ཤེས་ཀྱི་སྒྲ། སྣ་ཤེས་ཀྱི་དྲི། ལྕེ་ཤེས་ཀྱི་རོ། ལུས་ཤེས་ཀྱི་རེག་བྱ་རེད་བ། འོ་དེ་འདི་གང་ལ་ཤེས་བྱ་ཡུལ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དེའི་གི་དེ་ཚོ་ལས་དེ་ཚོ་མ་གྲུབ་པའི་སྔོན་ལ་ཡང་དེ་ནི་གི་སྒོ་ལྔའི་དབང་ཤེས་ལྔ་པོ་དེ་ཡོད་པ་ཡིན་ན། འོ་དེ། ཤེས་བྱ་ལས། ཤེས་བྱ་ལས། ཤེས་བྱ་ལྔ་པོ་གཟུགས་སྒྲ་དྲི་རོ་རེག་བྱ་ལྔ་པོ་ལས་སྔར་ཟེར་དེའི་སྔོན་ལ་རྣམ་ཤེས་ལྔ་པོ་དེ་ཡོད་པ་ཡིན་ན། ཡོད་པ་ཡིན་ན། དེ་ནི་ཅི་ལ་དམིགས་ནས་སྐྱེ། འོ་ན་གཟུགས་སྒྲ་དྲི་རོ་རེག་བྱ་ཡུལ་ཤེས་བྱ། གཟུགས་སྒྲ་དྲི་རོ་རེག་བྱ་ལྔ་པོ་དེ་མ་གྲུབ་པའི་སྔོན་ལ་ཡང་གཟུགས་འཛིན་མིག་ཤེས་སྒྲ་འཛིན་ཉན་ཤེས་ལ་སོགས་པ་དེ་རྣམ་ཤེས་ལྔ་པོ་སྒོ་ལྔའི་རྣམ་ཤེས་ལྔ་པོ་དེ་ཡོད་པ་ཡིན། དེ་རྣམ་ཤེས་ལྔ་པོ་དེ་ག་རེ་ལ་དམིགས་ནས་སྐྱེ་གི་ཡོད་རེད། ཁོ་ག་རེ་ཟེར་ཏེ་ང་ཚོ་དབང་ཤེས་ཅིག་སྐྱེ་དགོས་ཡོད་པ་ཡིན་ན་འོ་ཁྱེད་རང་ཚོ་དེ་ངེས་པར་དུ་ཤེས་དགོས། ད་ཁ་སང་ན་ནིང་ང་ཚོ་འགྲོ་ཚར་བ། འོ་ག་རེ་རེད་ཟེར་ཏེ། ཁོ་དབང་ཤེས་དེ་ཚོ་སྐྱེ་འོང་དུས་གང་ལ་ག་རེ་རེད། ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་པ་ལ་བརྟེན་ནས་སྐྱེ་དགོས་ཀྱི་རེད། ཨ་ནི་སྔ་ལོགས་ཀྱི་དེ་མ་ཐག་ཏུ་བྱུང་བའི་དེ་ནི་དེ་མ་ཐག་རྐྱེན་གྱི་ཤེས་པ་ཅིག་ལ་བརྟེན་ནས་ཡང་སྐྱེ་དགོས་ཀྱི་རེད། ཨ་ནི་དམིགས་རྐྱེན་གཟུགས་ཅིག་ལ་བརྟེན་ནས་སྐྱེ་དགོས་ཀྱི་རེད། བྱས་ཙང་དེ་ཡིན་དུས་གང་ལ་རྐྱེན་གསུམ་ལ་བརྟེན་ནས་སྐྱེ་དགོས་ཀྱི་རེད། ང་ཚོ་དབང་ཤེས་གང་ཡིན་པ་དེ་རྐྱེན་གསུམ་ལ་བརྟེན་ནས་སྐྱེ་དགོས་ཀྱི་རེད། ད་ཨ་ལས། འོ་དེ། ང་ཚོ་ནམ་རྒྱུན་ནས་གཞུང་གི་ནང་ལ་དབང་མངོན་རྣམས་ལ་རྐྱེན་གསུམ་ལྡན་པས་ཁྱབ་ཅིང་ཡིད་མངོན་རྣམས་ལ་རྐྱེན་གཉིས་གསུམ་ལྡན་པ་ཡོད་ལ། རྟོག་པ་རྣམས་རྐྱེན་གཉིས་དང་ལྡན་པའོ། དེ་འདྲ་གསུང་གི་ཡོད་སོང་ཙང་བྱས་ཙང་དབང་མངོན་རྣམས་ལ་རྐྱེན་གསུམ་དང་ལྡན་པས་ཁྱབ་ཟེར་དུས་གང་ལ་བྱས་ཙང་དབང་པོའི་མངོན་སུམ་དེ་ཚོ་རྐྱེན་གསུམ་དང་ལྡན་པས་ཁྱབ་ཀྱི་རེད་ཟེར། རྐྱེན་གསུམ་ལ་བརྟེན་ནས་སྐྱེ་བས་ཁྱབ་ཀྱི་རེད་ཟེར། རྐྱེན་གསུམ་དུ་ཞོག་ཟེར་དུས་གང་ལ་བདག་རྐྱེན། དེ་མ་ཐག་རྐྱེན། དམིགས་རྐྱེན། དེ་གསུམ་པོ་དེ། བྱས་ཙང་དེ་ཡིན་དུས་གང་ལ་དེ་འདྲའི་གི་སྒོ་ལྔའི་དབང་ཤེས་ལྔ་པོ་དེ། དེ་ནས་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་མ་གྲུབ་པའི་སྔོན་ལ་ཡོད་པ་ཡིན་ན། དེ་འདྲའི་གི་སྒོ་ལྔའི་དབང་ཤེས་ལྔ་དང་དམིགས་རྐྱེན་ག་རེ་ལ་བརྟེན་ནས་སྐྱེ་གི་ཡོད་རེད། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ནི་ཡོད་མ་རེད་བ། མེད་ན་ད་ཁོ་དམིགས་རྐྱེན་ག་རེ་ལ་བརྟེན་ནས་སྐྱེ་གི་ཡོད་རེད། དེ་གཅིག་རེད། དེ་ནི་ཅི་ལ་དམིགས་ནས་སྐྱེ་ཟེར་དེ་གཅིག། ཤེས་དང་ཤེས་བྱ་ལྷན་ཅིག་ན། ད་མ་རེད། དེ་སྔོན་ལ་སྐྱེ་གི་མ་རེད། ཕྱིས་ལ་སྐྱེ་གི་མ་རེད། ཁོ་ཚོ་དུས་མཉམ་དུ་སྐྱེ་གི་རེད་ལབ་པ་ཡིན་ན། ག་རེ་ད་ཆུ་ཚོད་དུ་ཟིན་འགྲོ་གི་འདུག། ཡ་ད་དེ་ཁྱད་པར་ཆེན་པོ་འདུག། དེ་འདི་བཞག་བཞག་ན། ཡ་ད་དེ་བཞག་བཞག་ཡིན། དེ་ནས་ཨ་ནི་སང་ཉིན་ཡང་ད་བྱེད་ཡོང་ལགས་སོ།